འོ་ཡ། ད་ས་བཅད་དེ་གཉིས་པ་ཤེས་བྱའི་ཆོས་ཀྱི་རིམ་པ་དལ་འབྱོར་རྙེད་དཀའ་བའི་ཁྲིད་ལ། ད་ངོ་མ་དལ་འབྱོར་རྙེད་དཀའ་བ་ལ་སླེབས་པ་རེད། ཕྱིའི་སྔོན་འགྲོ་དེ་ད་ག་རེ་འདིའི་ནང་ནས་དང་པོ་དེ་དལ་འབྱོར་རྙེད་པར་དཀའ་བ་ཟེར། ད་དང་པོ་དེ་དལ་འབྱོར་རྙེད་པར་དཀའ་བའི་ཁྲིད་དེ་བཤད་འདུག་འོ་དེ་ཡིན་ཙང་དལ་འབྱོར་རྙེད་པར་དཀའ་བའི་ཁྲིད་ལ་ངོ་བོ་དལ་བ་བསམ་པ། ཁྱད་པར་གྱི་ཆོས་འབྱོར་བ་བསམ་པ། ད་ཟེར་ཡ་དེ་ཚོ་དཔེ་སྙིང་རྗེ་པོ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྤྱོད་འཇུག་ནང་ལ་རྒྱས་ཤིང་རྒྱས་པ་གསུངས་ཡོད་རེད། རྫ་དཔལ་སྤྲུལ་རིན་པོ་ཆེ་གིས་འདི་འདྲ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོ་ཁྲིད་ཡིག་འདི་ནང་ལ་ཡང་དལ་འབྱོར་རྙེད་པར་དཀའ་བ་དེ་ཚོ་རྒྱས་ཤིང་རྒྱས་པ་གསུངས་པ་རེད། དེ་འདྲས་མང་པོ་བཤད་ཡོང་དུས་སྒང་ལ་ག་རེ་ཡོད་ཟེར་ན། ཨ་ཙི་དངོས་གནས་མི་སེང་གེ་དེ་ལས་སླ་པོ་ཐོབ་ཡས་ཅིག་རེད་མི་འདུག་ཨ། ངས་དངོས་གནས་སྐྱེ་བ་སྔོན་མ་ཡག་པོ་བསོད་ནམས་ཀྱི་ཚོགས་བསགས་ཡོད་ས་རེད་ཟེར་ནས་དགའ་བ་སྒོམ་ནས་དེ་ཆུད་ཟོས་སུ་བཏང་རྒྱུ་ཡོད་མ་རེད། འཕྲོ་བརླག་བཏང་རྒྱུ་ཡོད་མ་རེད། ཉི་མ་གཅིག་ལས་འཕྲོ་བརླག་མ་བཏང་། སྐར་ཆ་གཅིག་ཡིན་ནའི་འཕྲོ་བརླག་མ་བཏང་བ་བྱེད་ཐུབ་དགོས་རེད། དེ་ཡིན་ནའི་ང་ཚོ་ད་སྣང་ཆུང་བཏང་གི་འདུག་ཨ། ད་ལྟ་ཆོས་ཉན་དུས་སྒང་ལ་ད་ཁྱེད་རྣམ་པ་ཚོ་ད་ཉན་ཐུབ་མཁན་ཚོ་ད་ག་རེད། ཨ་ཙི་དེ་འདྲའི་ཡག་པོ་འདུག་ང་སང་ཉིན་ནས་གཟབ་གཟབ་བྱེད་དགོས་འདུག་བསམ་ཕྱིར་ལོག་འདུག་ལབ་ད། ཡང་བྱས་ཚར་རེད། ཡང་ཡོད་མ་རེད། ཆོས་བྱེད་ཀྱི་མ་རེད་དེ། དེང་སང་ད་ཆོས་ཡང་དག་པ་བྱེད་ཐུབ་ཀྱི་འདུག་བསམ་ཐུབ་ཀྱི་མི་འདུག་ཨ། དེ་མ་ཐུབ་དུས་སྒང་ལ་ཆོས་ཀྱི་བྱིན་རླབས་དེ་ལམ་སང་འཇུག་གི་རེད་པས། འཇུག་གི་ཡོད་མ་རེད། ད་ཆོས་ཀྱི་བྱིན་རླབས་འཇུག་པ་ལ་སོ་སོ་གི་སྙིང་རུས་བསྐྱེད་ནས་བྱེད་དགོས་རེད་པ། དེ་གཟབ་གཟབ་བྱེད། དཀའ་ལས་ཡོད་རེད་དེ། ད་ངས་ཟེར་ན་དཀའ་ལས་མེད་པ་མ་རེད། དཀའ་ལས་ལ་གདོང་ལེན་བྱེད་ཐུབ་པ་དགོས་རེད། གདོང་ལེན་བྱེད་ད་གནས་སྐབས་ཀྱི་གདོང་ལེན་བྱེད་ད་ག་ཚོད་འབྲས་བུ་ཐོན་འདུག་ལྟ་ད། ཚེ་ད་ལྟ་སྔོན་ལ་ཚེ་སྟོད་ལ་ཁྱེད་རང་གིས་དཀའ་ལས་བརྒྱབ་ད་ཚེ་སྨད་ལ་སྐྱིད་པོ་ཡོང་ཐག་ཆོད་ས། ཚེ་སྟོད་ལ་སྐྱིད་པོ་བཏང་བསྡད་ད་ཚེ་སྨད་ལ་སྐྱིད་པོ་ག་པར་ཡོང་གི་རེད། སོ་སོས་གིས་བཟོ་གི་འདུག་བ་སྡུག་ཅག་དེ། འོ་དེ་ཡིན་ཙང་དལ་འབྱོར་རྙེད་པར་དཀའ་དེ་དལ་བ་ངོ་བོ་དལ་བ་ཡིན་པ་བསམ་དགོས་རེད། ཁྱད་པར་གྱི་ཆོས་འབྱོར་བ་དེ་ཚོ་ལ་བསམ་བློ་བཏང་དགོས་རེད། རྙེད་དཀའ་བའི་དཔེ་ལ་བསམ་དགོས་རེད་དེ། གྲངས་ཀྱི་ཁྱད་པར་ལ་བསམ་དགོས་རེད་དེ། དོན་དག་ག་རེ་ཟེར་དགོས་རེད། དལ་བ་ཟེར་དུས་སྒང་ལ། ཁྱེད་རང་ལ་ཆོས་བྱེད་པའི་དལ་ཁོམ་འདུག་ཁོམ་པ་འདུག་དུས་ཚོད་འདུག་ཁོམ་མ་ཁོམ་འདི་སོ་སོས་ཀྱིས་ཌི་སའིཌ་བྱས་མ་བྱས་དེ་རེད། འོ་ད་ང་ཁོམ་པ་བྱེད་ཀྱི་དེ་ག་རུ་དེ་བསམ་ཟེར་ན་ཁོམ་གི་རེད། འོ་ང་ཁོམ་ས་མ་ང་བི་ཟི་ཡོད་ཟེར་ཟེར་ན་ཁོམ་མ་རེད་དེ་རེད། དེང་སང་ཁོམ་མ་ཁོམ་འདི་སོ་སོས་ཀྱིས་བྱས་པ་བྱེད་ཀྱི་འདུག་ཨ། སེམས་ལ་འོ་དལ་བ་ཡོད་པ་འདི་སོ་སོའི་ལག་པ་ལ་རེད་ད། ག་གི་གལ་ཆེ་གི་རེད། ད་ལྟ་གལ་ཆེ་གི་རེད། ཕིའུ་ཅར་གལ་ཆེ་གི་རེད། མ་འོངས་པ་གལ་ཆེ་གི་རེད། མ་འོངས་པ་གལ་ཆེ་གི་རེད། སོ་སོ་གལ་ཆེ་གི་རེད། སེམས་ཅན་ཡོངས་རྫོགས་དེ་གལ་ཆེ་གི་རེད། མང་ཚོགས་དེ་གལ་ཆེ་གི་རེད། ཚེ་འདི་གལ་ཆེ་གི་རེད། ཚེ་ཕྱི་མ་གལ་ཆེ་གི་རེད། ཕྱི་མ་གལ་ཆེ་གི་རེད། ཚེ་འདི་ག་རེ་ཟེར་ན་སྐྱེ་བ་སྔོན་མ་སོ་སོས་དཀའ་ལས་བརྒྱབ་བཞག་པ་དེ་སྡུག་པོ་བྱས་པ་ཡིན་ནའི་རེད། དཀའ་ལས་བརྒྱབ་ཡག་པོ་བྱས་པ་ཡིན་ནའི་རེད། དེའི་འབྲས་བུ་དེ་རེད་བ། ད་མ་འོངས་པ་ལ་སྡུག་པོ་མྱངས་མ་མྱངས་དེ་ད་ལྟ་རེད། ད་གལ་ཆེ་པོ། དེང་སང་མ་འོངས་པ་གལ་ཆེན་པོ་རེད་དོ། འོ། སྤྱི་གལ་ཆེ་གི་རེད། བྱེ་བྲག་གལ་ཆེ་གི་ཟེར་ན་སྤྱི་གལ་ཆེ་གི་རེད། འོ་རང་གཞན་གཉིས་ཀྱི་ནི་རང་གལ་ཆེ་གི་རེད། གཞན་གལ་ཆེ་གི་རེད། གཞན་གལ་ཆེ་གི་རེད། འོ་འདི་བསམ་བློ་བཏང་དང་། འོ་ཁྱད་པར་གྱི་ཆོས་སྦྱོར་བ། ད་ལྷག་པར་ཐུན་མོང་མ་ཡིན་པའི་ཁྱད་པར་གྱི་ཆོས་ཟེར་དུས་གང་ལ་འོ་ཆོས་ཉན་པ་ལ་སྦྱོར་བ་སོ་སོ་ལ་ཡོན་ཏན་ཅིག་ཡོད་རེད། སྦྱོར་བ་ཆ་ཚང་ཚང་དེ་ཡོད་རེད། འདི་ཚང་བའི་ནུས་པ་དེ་སོ་སོ་སྐྱེ་བ་སྔོན་མ་དཀའ་ལས་བརྒྱབ་ཡོད་ཀྱི་རེད། འདི་བྱས་ནས་ད་ལྟ་སྦྱོར་བ་འདི་ཚང་ཤག་སྦྱོར་བ་ཚང་བ་དེ་ངས་ད་བེད་སྤྱོད་ཡག་པོ་བཏང་གི་ཡིན་བསམ་དགོས་ཏེ། འོ་འདི་གཅིག་དེ་ནི་རྙེད་པར་དཀའ་བ། དེ་མི་ལུས་རིན་པོ་ཆེ་ཐོབ་ཡས་དེ་དཔེ་མི་སྲིད་དཀའ་ལས་ཁག་པོ་རེད། དཔེའི་སྒོ་ནས་ཐོབ་པར་དཀའ་བ་དཔེ་ཤེས་ཀྱི་རེད། དེ་ནི་མ་འོ་དེ་མ། དེ་ནི་ག་རེ་ཟེར་རེད། གྲངས་ཀྱི་སྒོ་ནས་ཁྱད་པར་དཀའ་བ། གྲངས་ལ་བསམ་བཏང་གི་ཡིན་ནི། འོ་ད་མི་ལུས་རིན་པོ་ཆེ་དེ་གྲངས་ཉུང་ཉུང་རེད། དམྱལ་བ་ཡི་དྭགས་དུད་འགྲོ་དེ་ཚོ་གྲངས་མེད་མང་པོ་རེད། དེ་ཙང་མི་ལུས་རིན་པོ་ཆེ་དེ་རྩ་ཆེན་པོ་རེད། ད་ཉུང་ཉུང་མ་གཏོགས་མི་འདུག་ད། འོ་གྲངས་ཀྱི་སྒོ་ནས་བསམ་བཏང་གི་ཡིན་ནི། སེམས་ཅན་གཞན་དག་ཚོ་གྲངས་མང་པོ་རེད། ང་ཚོ་ཉུང་ཉུང་རེད། ཞེས་འོ་ད་དེ་འདྲའི་མང་པོ་དེ་ས་བཅད་དེ་འདྲའི་ཁ་ཤས་ཤིག་འདུག་ད་མི་ལུས་རིན་པོ་ཆེ་དེ་རྙེད་པར་དཀའ་བ་ཡིན་པའི་སྐོར་དེ་བཤད་ཀྱི་ཡོད་རེད་ད། བཞི་ལས། དང་པོ་ངོ་བོ་དལ་བར་བསམ་པ་ནི། ད་ངོ་བོ་དེ་ག་རེ་ཟེར་ན་དལ་འབྱོར་18་ཚང་བ། དལ་བ་བརྒྱད་འབྱོར་བ་10་ཟེར་འདི་རེད་དེ། དལ་འབྱོར་18། དལ་བ་བརྒྱད་ཡོད་རེད། སོ་སོ་ལ་ཆོས་བྱེད་པའི་ཁོམ་པ་བརྒྱད་ལ་ཏག་ཏག་ཚང་བསྡད་ཡོད་རེད། རྒྱུ་མཚན་དེ་ཡི་ཕྱིར་དལ་བ་རེད། ཁྱོད་རང་ལ་ཁོམ་པ་ཡོད་རེད། དུས་ཚོད་ཡོད་རེད། ད་སོ་སོས་དུས་ཚོད་མ་བཟོས་ན་ནི་ཡོད་མ་རེད། ད་འདི་རེད། འོ་འདི་ཡིན་ཙང་སྤྱིར་མི་ཁོམ་པའི་གནས་བརྒྱད་དུ་མ་སྐྱེས་པར་འདིར་ད། ཆོས་བྱེད་ལོང་མེད་དེ་འགའི་མི་ཁོམ་པ། རང་བཞིན་གྱིས་མི་ཁོམ་པ། འོ་མི་ཁོམ་པའི་གནས་བརྒྱད་དུ་མ་སྐྱེས་པར་དམ་པའི་ཆོས་སྒྲུབ་པར་ཁོམ་པ་ནི་དལ་བ་ཞེས་ཟེར། མི་ཁོམ་པའི་གནས་བརྒྱད་ནང་ལ་ང་ཚོ་སྐྱེས་ཡོད་མ་རེད། དེ་ཡིན་ཙང་དམ་པའི་ཆོས་ཉན་གྱི་དུས་ཚོད་ཁོམ་པ་ཧ་གོ་མཁན་མནོ་བསམ་བཏང་ཤེས་མཁན་དེ་འདྲ་ཅིག་ལ་ང་ཚོ་སྐྱེས་ཡོད་རེད། རྒྱུ་མཚན་དེ་ཡི་ཕྱིར་དལ་བ་རེད། འོ་དེང་སང་སོ་སོ་ལ་དལ་བ་ཧྥི་རི་ཡོད་དེ་གི་དུས་ཚོད་སྟོང་པ་ཡོད་དེ་གི། མི་དལ་བ་ནི་མི་ཁོམ་པའི་གནས་བརྒྱད་དེ། མི་དལ་བ། དལ་ཁོམ་མེད་པ། དུས་ཚོད་མེད་པ། ད་མི་ཁོམ་པའི་གནས་བརྒྱད་ཡོད། གནས་བརྒྱད་དེ་ཇི་སྐད་དུ། དམྱལ་བ་ཡི་དྭགས་དུད་འགྲོ་དང་། ཀླ་ཀློ་ཚེ་རིང་ལྷ་དང་ནི། ལོག་ལྟ་སངས་རྒྱས་ཀྱིས་སྟོང་པ། ལྐུགས་པ་འདི་དག་མི་ཁོམ་བརྒྱད། འོ་ད་མི་ཁོམ་ཤག་ཤག་དེ་འདི་རེད་ད། ང་ཚོ་འདི་ནང་ལ་ནི་སྐྱེས་ཡོད་མ་རེད། དེང་སང་མི་ཁོམ་པ་རེད་མི་འདུག་ང་ཚོ་ཁོམ་པ་རེད་དོ། དལ་ཁོམ་ཡོད་པ་རེད། རྒྱུ་མཚན་དེའི་ཕྱིར་དལ་བ། དམྱལ་བར་སྐྱེས་ན་ཚ་གྲང་གི་སྡུག་བསྔལ་ལ་ཁོར་མོར་སྤྱོད་པས་ཆོས་བྱེད་དུ་མི་ཁོམ་ཟེར་ཏེ། ད་ད་ཅིང་བཤད་པ། དམྱལ་བའི་ནང་ལ་སྐྱེས་སོང་ན་ད་ག་པར་འགྲོ་གི་ཡིན་ནའི་ཚ་གྲང་གི་སྡུག་བསྔལ་དཔག་ཏུ་མེད་པ་ཡོད་རེད། དེ་གཅིག་པོ་ད་དཀའ་ངལ་དེ་གའི་དེ་སེལ་ཡའི་ཐབས་ཤེས་མ་གཏོགས་ང་ཆོས་ཅིག་ཉན་དགོས་འདུག་ང་དགེ་བ་ཅིག་སྒྲུབ་དགོས་འདུག་བསམ་པའི་དུས་ཚོད་སྐར་མ་གཅིག་རག་གི་ཡོད་མ་རེད། འདི་མི་ཁོམ་པ་རེད་དོ། ཁོར་མོ་སྤྱོད་པས་ཆོས་བྱེད་དུ་མི་ཁོམ། ཡི་དྭགས་ནི་བཀྲེས་སྐོམ་གྱི་སྡུག་བསྔལ་སྤྱོད་པས་ཆོས་བྱེད་དུ་མི་ཁོམ། ད་དེ་ཚོ་ཚིག་ལས་སླ་པོ་རེད་དོ། བཀྲེས་སྐོམ་ཟེར་གྲོད་ཁོག་ལྟོགས་ཀྱི་ཡོད་རེད། ཁ་སྐོམ་གྱི་ཡོད་རེད། འོ་འདི་སྡུག་བསྔལ་འདི་སེལ་མ་ཐུབ་པ་ལ་དཀའ་ངལ་དེ་ག་ཚོད་ཡོད་རེད། དེ་ཆོས་བྱེད་ལོང་ག་པར་ཡོད་རེད། མི་ཁོམ་པ་རེད་དོ། འོ་ཡ། དུད་འགྲོ་བཀོལ་སྤྱོད་དང་ཕན་ཚུན་འཚོ་བའི་སྡུག་བསྔལ་ལ་སྤྱོད་པས་ཆོས་བྱེད་དུ་མི་ཁོམ། ད་དུད་འགྲོ་དེ་ཚོ་བཀོལ་སྤྱོད། དཔེར་ན་གཡག་དང་དེ་དུད་འགྲོ་འདྲ་མ་འདྲ་དེ་བ་ཕྱུགས་དང་དེ་ཚོ་ལ་ལྟ་དང་སྙིང་རྗེ། ད་གཡག་དེ་འདྲ་ཡོད་སོང་ན་ཡང་ཞིང་ཁ་རྨོ་ཡ་ལ་ལས་ཀ་བསྐུལ་གི་རེད་མི་གིས། ཡང་ན་དོ་པོ་དེ་འདྲ་ཁྱེར་ནས་ཕར་གཡོག་པོ་ནང་བཞིན་ཁྲིད་གི་རེད། མ་ཡག་པོ་མ་ཁྱེར་བ་ན་ད་དུང་གཏོང་གི་རེད། ད་གཏོང་ཡོང་དུས་ག་ན་གཡག་དེ་བསམ་གི་ཡོད་རེད། ང་ལ་མ་གཏོང་རོགས་བྱས་ན་ཟེར་ཁོའི་སེམས་ནང་ལ་ལབ་སྐད་རྒྱག་གི་ཡོད་ཀྱི་རེད་སྙིང་རྗེ། ད་དུང་ཁ་ནས་ལབ་ཐུབ་ཀྱི་ཡོད་མ་རེད། འོ་བཀོལ་སྤྱོད་ཀྱི་སྡུག་བསྔལ་འདི་ཡོད་རེད། ད་གཟོད་ཁོ་གི་ཕ་ཆོས་དེ་ལ་ཞབས་ཕྱི་ཞུས་པ་ཡིན་ནའི་ད་དུང་ཕ་གི་སྦྱིན་བདག་དེ་གིས་ཡག་པོ་བྱས་མ་སོང་བསམ་བྱས་གཏོང་བ་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད། ད་ང་མ་གཏོང་རོགས་བྱེད། ངས་ཁྱེད་རང་ང་དེ་འདྲ་བསམ་མ་སོང་། ངས་སྡུག་ཅག་བྱས་མེད། ངས་ཁྱེད་རང་ལ་ཞབས་ཕྱི་ཞུ་གི་ཡོད་ཟེར་ལབ་སྙིང་འདོད་ཀྱི་ཡོད་རེད། དེ་འདྲ་བསམ་པ་ཡིན་ནའི་ལབ་ཐུབ་ཀྱི་མ་རེད། འདིར་དུད་འགྲོ་ལ་བཀོལ་སྤྱོད་དང་ཕན་ཚུན་འཚོ་བའི་སྡུག་བསྔལ། ཟ་ཡ་བཏུང་ཡ་དེ་ཚོ་མ་རག་པའི་སྡུག་བསྔལ་ཡོད་རེད་དུད་འགྲོ་ལ། དེང་སང་ཟ་ཡ་བཏུང་ཡ་དེ་ཚོ་སྤྲད། ལྷག་པར་དུ་ཡང་དེ་འབུ་གྲོག་མ་འདུག་བ། འབུ་གྲོག་མ། རེད་བ། ཨེན་ཊི་ཟེར་གྱི་མ་རེད། འབུ་གྲོག་མ་དེ་མང་པོ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་རེད་བ། འོ་དེ་འདྲས་ལ་ལྟོ་སྤྲད་ཡ་དེ་ཚོ་ཕན་ཡོན་ཆེན་པོ་རེད་དོ། ཉ་ལ་སྦྱིན་པ་བཏང་ཡ་དེ་ཕན་ཡོན་ཆེན་པོ་རེད་དོ། བྱ་བྱིའུ་ལ་སྦྱིན་པ་བཏང་ཡ་དེ་ཕན་ཡོན་ཆེན་པོ་རེད་དོ། དེ་ཚོ་ལ་ཅི་ནི་དེ་འདྲས་སྤྲད་པ་ཡིན་ནའི་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཡིན་པ་འདྲ། གང་ཡིན་ཟེར་ན། འབུ་སྲིན་གྲངས་མེད་མང་པོ་འདུག་བ། ལྷ་ཚེ་རིང་པོ་ནི་འདུ་ཤེས་མེད་པའི་ངང་དུ་དུས་འགྲོ་ནས་ཆོས་བྱེད་དུ་མི་ཁོམ། ལྷ་ཚེ་རིང་པོ་ཟེར་ནི་ག་པ་རེད་ཟེར་དུས་གང་ལ་བསམ་གཏན་བཞི་པའི་གི་ཕྱོགས་གཅིག་འདུ་ཤེས་མེད་པ་པ་གི་ལྷ་ཟེར་བརྩི་ཡོད་དེ། བསམ་གཏན་དང་པོ་ལ་གསུམ་ཡོད་རེད། ཚངས་རིས། ཚངས་པ་དུ་ནས་དུ་ཚངས་ཆེན། འོ་དུ་འདུག་ཅི་ཡ་ཅིག་ནི་ད་བསམ་གཏན་བཞི་པ་ལ། སྤྲིན་མེད་འོད་བསོད་ནམས་ཀྱི་འབྲས་བུ་ཆེ་བ་ཟེར་ཡོད་རེད། བསམ་གཏན་བཞི་པ་ལ། སྤྲིན་མེད་འོད་བསོད་ནམས་ཀྱི་འབྲས་བུ་ཆེ་བ། འབྲས་བུ་ཆེ་བའི་གི་ཕྱོགས་གཅིག་ལ་འབྲས་བུ་ཆེ་བའི་དཔེར་ན་དེ་གས་དེ་བསམ་གཏན་བཞི་པའི་གི་འབྲས་བུ་ཆེ་བའི་ལྷ་དེ་གས་དེ་བསྡད་ས་འདི་ཡིན་པས་ན། དཔེར་ན་རི་མོ་རི་མོ་གྲུབ་པ་ཁོང་ད་ཐག་རིང་པོ་ཁུག་ཁུག་ཁུག་ཅིག་ན། འོ་དེ་འདུ་ཤེས་མེད་པ་པ་གི་ལྷ་ཟེར་གི་ཡོད་རེད། འོ་དེ་དཔེ་མ་ཟད་ད་འདུ་ཤེས་མེད་པའི་སྙོམས་འཇུག་ཟེར་གི་དེ། སྒོམ་ཡོང་དུས་ག་ན་འདུ་ཤེས་མེད་པ་པ་གི་ལྷ་ལ་སྐྱེས་རུག་སྟེ། གང་ཅི་ཡང་མེད་དེ་དེ་ནི་ཅོག་ཙེ་ནང་བཞིན་གང་དྲན་རྒྱུ་གོན་རྒྱུ་མེད་དེ་ག་དེ་འདྲའི་ཅིག་ལ་མི་ཚེ་འདའ་འགྲོ་གི་རེད། འོ་དེ་འདྲའི་ནང་ལ་སྐྱེས་སོང་ན་ལྷ་ཚེ་རིང་པོ་ད་དེ་དུས་ཚོད་ཞེ་པོ་ཅིག་བསྡད་ཡོད་རེད། དེ་འདྲའི་བར་ལ་མི་གཉིས་གྲོགས་པོ་གཉིས་ཡོད་པ་ནི་གཅིག་དེ་འདུ་ཤེས་མེད་པ་ལྷ་ལ་སྐྱེས། གཅིག་དེ་རིག་པ་སྐྱོ་བོ་ཞེ་པོ་ཅིག་རིག་པ་ཡག་པོ་དེ་འདུ་ཤེས་མེད་པ་པ་ལྷ་ལ་སྐྱེས་པ་རེད། ད་རྗེས་མ་ཉིན་གྱི་རིག་པ་སྐྱོ་བོ་དེ་དཀའ་ལས་རྒྱབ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 ་ཁོང་སངས་རྒྱས་གོ་འཕང་དེ་ཐོབ་ཚར་རེད། འདུ་ཤེས་མེད་པ་པོ་རིག་པ་རྣོན་པོ་ཁོ་འདུ་ཤེས་མེད་པ་པའི་ལྷ་ལ་སྐྱེས་ཡོང་དུས་གང་ད་དུང་མ་གི་ལྷ་དེ་ཡོད། དུས་ཚོད་ད་ག་ཚོད་ལྷག་འགྲོ། འདུ་ཤེས་མེད་པ་པའི་ལྷ་ཟེར། འདུ་ཤེས་མེད་ཟེར་དུས་བསམ་བློ་བཏང་རྒྱུ་མེད་དེ་གས་དེ་འདྲས། དེ་ནི་ཚུགས་ངེས་དེ་རེད། འོ་དེ་ཡང་ལོག་པའི་གནས་རེད་དེ། ལྷ་ཚེ་རིང་པོ་ཟེར་ན་འདི་རེད། སྤྱིར་བཏང་ལྷ་ཚང་མ་ལ་གོ་གི་རེད། དེ་ནང་ནས་བསམ་གཏན་བཞི་པའི་ཕྱོགས་གཅིག་དེ་ལ། འོ་དེ་འདྲའི་ལྷ་ཚེ་རིང་པོ་དེ་འདུ་ཤེས་མེད་པའི་ངང་དུ་བགྲོད་ནས་ཆོས་བྱེད་དུ་མི་ཁོམ། ཡུལ་མཐའ་འཁོབ་ཏུ་སྐྱེས་ན་སངས་རྒྱས་ཀྱི་བསྟན་པ་མེད་པས་ཆོས་བྱེད་དུ་མི་ཁོམ། ཆོས་བྱེད་དུ་མི་ཁོམ། མུ་སྟེགས་བྱེད་དམ་དེ་དང་རྗེས་སུ་མཐུན་པའི་ལོག་ལྟ་ཅན་དུ་སྐྱེས་ན་རང་རྒྱུད་ལོག་ལྟས་བསླད་པས་ཆོས་བྱེད་དུ་མི་ཁོམ། ཡུལ་མཐའ་འཁོབ་ཟེར་དུས་ག་ན། ད་ཡུལ་མཐའ་འཁོབ་འདི་ག་བ་ལ་བཞག་གི་འདུག་ཟེར་དུས་ག་ན། བློ་ཁ་བྲལ་ཟེར་ནས་ཁ་ཤས་ལ་དེ་འདྲའི་སྐབས་འགར་བློ་ཁ་བྲལ་ཟེར་ནས་ལུས་མཐའ་འཁོབ་ཅིག་མཛུ་གུ་བཙུགས་ས་ཅིག་བློ་ཁ་བྲལ་དེ་ཚོ་རེད། བློ་ཁ་བྲལ་ཟེར་ན་ག་བས་ཟེར་ན་པདྨ་བཀོད། བོད་གངས་ཅན་ལྗོངས་ལ་བསམ་བཏང་ན། པདྨ་བཀོད་པ་ནི་འབུམ་སྡེ་ལ་སྔོན་ལ། འབུམ་སྡེ་ལ་དང་འབྲུག་གི་ས་མཚམས་དེ་བ་ལ་པདྨ་བཀོད་ཟེར་ལུང་པ་ཅིག་ཡོད་རེད། དེའི་ཉེ་འགྲམ་དེ་བ་ལ་བློ་ཁ་བྲལ་ཟེར། ད་ཀློ་པ་དེ་འདྲའི་བསྡད་ས་དེ་ཡིན་པ་འདྲ་གང་ལྟར། འོ་དེ་འདྲའི་གི་གནས་དེ་བློ་ཁ་བྲལ་ཟེར་གྱི་འདུག་ཕལ་ཆེར་ཀླ་ཀློའི་གནས་ཡིན་ཟེར། དེ་འདྲའི་ད་མཛུ་གུ་བཙུགས་སྡོད་པའི་སྐབས་འགར་ལ་བླ་མ་ཚོས་དེ་འདྲའི་གསུང་གི་འདུག་འོ་ད་གང་ལྟར་ཡང་ད་སྙིང་པོ་དོན་དག་ལབ་དུས་གང་ན། ཀླ་ཀློ་ཟེར་ཡས་དེ་དཀར་ནག་དགེ་སྡིག་གི་དབྱེ་བ་ཁྱོན་ནས་རང་ཕྱེ་མ་ཐུབ་མཁན། དེ་ནི་སྡིག་པ་མི་དགེ་བའི་ལས་རྐྱང་རྐྱང་བྱས་བསྡད་མཁན། ངས་ད་ཅི་ལབ་སོང་བ། རང་གི་ཨ་ཕ་ཤི་སོང་ན་བུ་དེ་ཨ་མ་མཉམ་དུ་ཆང་ས་རྒྱག་དགོས་རེད་ཟེར་ཏེ། འོ་དེ་འདྲས་བྱེད་མཁན་དེ་ཁོའི་ཆོས་ཡིན་ཟེར་གི་རེད། འོ་དེ་འདྲས་བྱེད་མཁན་དེ་ད་བློ་ག་རེ་ཟེར་དགོས་རེད། ཀླ་ཀློ་རེད། ཀླ་ཀློའི་གི་ལུང་པ་ལ་ཆོས་བྱེད་ལོང་ཡོད་མ་རེད། དེ་རེད། ཡུལ་མཐའ་འཁོབ་ཏུ་སྐྱེས་ནས་སངས་རྒྱས་ཀྱི་བསྟན་པ་མེད་པས་ཆོས་ཆེད་དུ་མི་ཁོམ། སངས་རྒྱས་ཀྱི་བསྟན་པ་དར་ཡོད་མ་རེད་དེ་ལུང་པ་དེ་འདྲའི་ནང་ལོགས་ལ། དེ་ཡིན་ཙང་ཆོས་བྱེད་པའི་དུས་ཚོད་ཡོད་མ་རེད། མུ་སྟེགས་བྱེད་དམ། མུ་སྟེགས་བྱེད་ན་ཕྱི་རོལ་མུ་སྟེགས་པ་དེ་ཚོའི་ལམ་ལ་ཞུགས་ཚར་དུས་གང་ན། ང་ཚོ་ནང་པ་སངས་རྒྱས་ལ་བདག་མེད་ལྟ་བ་གཏོང་གི་དེ་རེད་བ། ཁོ་ཚོས་བདག་ཡོད་དོ་ཟེར་ཕྱིན་ཅི་ལོག་གི་ལྟ་བ་དེ། འོ་དེ་འདྲའི་ལམ་ལ་ཅིག་ཞུགས་ཚར་དུས་གང་ན་དེ་དང་རྗེས་སུ་མཐུན་པའི་ལོག་ལྟ་ཅན་དུ་སྐྱེས་ན་སྟེ། ལོག་ལྟ་ཅན་ཟེར་ན་ད་སངས་རྒྱས་ཆོས་དགེ་འདུན་དཀོན་མཆོག་གསུམ་མེད། ལས་རྒྱུ་འབྲས་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད་ཟེར་དུས་ཡག་པོ་བྱས་ན་ཕན་པ་ཡོད་མ་རེད། སྡུག་ཅག་བྱས་སོང་ན་སྡིག་པ་ཡོད་མ་རེད་ཟེར་མཁན་དེ་དོན་དག་དེ་རེད། ལས་རྒྱུ་འབྲས་ལ་མ་བརྩིས་ན་མི་དེ་སྤྱོད་པ་སྡུག་ཅག་ཆགས་ཚར་ད། གང་ཡིན་མ་རེད། ག་རེ་བྱས་ནས་ཁོ་ཤེས་རེད། ལས་རྒྱུ་འབྲས་ང་བརྩི་གི་མེད་ཟེར་ལབ་མཁན་དེ་འདྲ་འདུག་བ། འོ་དེ་ཚོ་ལོག་ལྟའི་གནས་ལ་ལྷུང་བར་གདའ། སྡིག་པ་ཡིན་ན་སྡིག་པ་ཆེན་པོ་རེད། སྐྱེས་ན་རང་རྒྱུད་ལོག་ལྟས་བསླད་པས་ཆོས་ཆེད་དུ་མི་ཁོམ། མུན་པའི་བསྐལ་པ་ལ་སྐྱེས་ན་དཀོན་མཆོག་གསུམ་གྱི་སྒྲ་ཡང་སྒྲ་ཙམ་ཡང་མི་གྲགས་ཤིང་དགེ་སྡིག་གི་ངོ་མི་ཤེས་པས་ཆོས་ཆེད་དུ་མི་སྤོང་ཟེར་ཏེ། སངས་རྒྱས་མ་འཁྲུངས་ས། སངས་རྒྱས་སྐྱེ་བ་མ་ལེན་ས། སངས་རྒྱས་མེད་སའི་ལུང་པ་མུན་པའི་བསྐལ་པ་དེ་འདྲའི་ནང་ལ་སོ་སོ་སྐྱེ་བ་ལེན་པ་ཡིན་ན་ད་ཆོས་བྱེད་ལོང་ཡོད་མ་རེད། ག་རེ་བྱས་ནས་ཆོས་ཤེས་མཁན་ཡོད་མ་རེད། ཆོས་དར་མཁན་དར་ཡོད་མ་རེད་ལུང་པ་དེ་ནང་ལ། འོ་དེ་ཆོས་ཀྱི་སྒྲ་ཚིག་གཅིག་ཙམ་ཡང་གོ་ཡོད་མ་རེད། དགེ་སྡིག་གི་ངོ་མ་ཤེས། འདི་དགེ་བ་རེད་འདི་སྡིག་པ་རེད་དེ་འདྲའི་དབྱེ་བ་ཕྱེ་མ་ཐུབ་མཁན། འོ་དེ་འདྲའི་ནང་ལ་སྐྱེས་སོང་ན་གང་ཡང་ཤེས་ཀྱི་མེད་པ་སོང་ཙང་ཆོས་བྱེད་ཐུབ་ཀྱི་མ་རེད། ཆོས་བྱེད་ལོང་ཡོད་མ་རེད། ལྐུགས་པར་སྐྱེས་ན་ས་རྣམ་ཤེས་ལས་སུ་མི་རུང་བས་ཆོས་ཆེད་དུ་མི་ཁོམ། ལྐུགས་པ་ཟེར་དེ་སྤྱིར་བཏང་ལྕེ་ལེ་དེ། ལྕེ་གི་ནུས་པ་ཁྱོན་རང་ལྟ་མ་ཐུབ་མཁན། ལྕེ་སྐད་ཆ་བཤད་མ་ཐུབ་མཁན་དེ་ལ་ལྐུགས་པ་ཟེར་གྱི་འདུག་བ། དེ་ཁ་ལྐུགས་པ་རེད། ད་རེས་དེ་ལྐུགས་པ་ཟེར་དུས་གང་ལ་རིག་པ་གླེན་པ་ཡིན་པས། གང་ཡང་མི་ཤེས་མཁན། འོ་དེ་ནི་ལྐུགས་པ་ཡིན་སོང་ན། རྣམ་ཤེས་དེ་ལས་སུ་མི་རུང་ཟེར། རྣམ་ཤེས་དེ་དབྱེ་བ་ཕྱེ་ཐུབ་མ་རེད། སེམས་དེ་བསམ་བློ་བཏང་ཐུབ་མ་རེད། འོ་དེ་མི་ཁོམ་པའི་གནས་ལ་སྐྱེས་པ་རེད། དེ་ལྟར་སྐྱེས་པ་བརྒྱད་ལས་ངན་སོང་གསུམ་ནི་རྟག་པར་རང་རང་གི་སྔོན་བསགས་ལས་ངན་གྱི་འབྲས་བུས་འཕངས་པའི་ཚ་གྲང་བཀྲེས་སྐོམ་ལ་སོགས་པའི་སྡུག་བསྔལ་ལ་ཁོར་ཡུག་ཏུ་སྤྱོད་པས་ཆོས་ཆེད་དུ་མི་ཁོམ། ད་ཡ་གི་ནི་དམྱལ་བ་ཡི་དྭགས་དུད་འགྲོ་ཟེར་མཁན་དེ་ངན་སོང་གསུམ་རེད་དེ། ད་ཅིང་ཡ་གི་ག་རེ་ཟ། མི་ཁོམ་པའི་གནས་བརྒྱད་ནང་དང་པོ་གསུམ་འདུག་བ། དམྱལ་བ་ཡི་དྭགས་དུད་འགྲོ། འདི་གསུམ་པོ་དེ་ངན་སོང་གསུམ་རེད། ངན་སོང་གསུམ་དེ་ཆོས་ཆེད་དུ་མི་ཁོམ་ལབ་དགོས་རྒྱུ་མཚན་ཅི་རེད་ཟེར་ལབ་སོང་ན། རང་རང་གི་སྔོན་གྱི་བསགས་པའི་ལས་ངན་པ། འོ་དེར་སྐྱེ་བ་སྔོན་མ་སོ་སོའི་ལས་ངན་པ་བསགས་པ་རེད། དེའི་འབྲས་བུ་དམྱལ་བ་ཡི་དྭགས་དུད་འགྲོ་ལ་ལྷུང་བ་རེད། འོ་དེས་རྐྱེན་བྱས་ནས་ཚ་གྲང་བཀྲེས་སྐོམ་ལ་སོགས་པའི་སྡུག་བསྔལ་དཔག་ཏུ་མེད་པ། ཁོར་མོ་ཡུག་ཏུ་སུ་ཁོར་ཡུག་ཏུ་སྤྱོད་པས་ཆོས་ཆེད་དུ་མི་ཁོམ། དུས་དང་རྣམ་པ་ཀུན་ཏུ་སྡུག་བསྔལ་ཤ་སྟག་ཅིག་མ་གཏོགས་བདེ་བ་ནམ་ཡང་མེད་དེ་འགས། ད་འདི་ནང་ལ་ག་རེ་བྱས་ནས་སྐྱེས་པ་རེད་ཟེར་ན། སྐྱེ་བ་སྔོན་མ་སོ་སོ་གི་ལས་ངན་བསགས་པ་རེད། དེས་རྐྱེན་བྱས་ནས་ཕ་གི་ནང་ལ་སྐྱེས་པ་རེད་བ། འོ་དེ་ཡིན་ཙང་ད་ཆོས་བྱེད་ལོང་ཡོད་མ་རེད། ཁོམ་པ་མ་རེད། ང་ཚོ་འདི་ནང་ལ་སྐྱེས་མི་འདུག་དེང་སང་མི་ཁོམ་པ་རེད་མི་འདུག་བ། ཁོམ་པ་རེད་འདུག་ཆོས་དལ་བ་དང་ལྡན་པ་རེད་འདུག་བ། དལ་འབྱོར་18་ཟེར། དལ་བ་བརྒྱད་ཚང་དགོས་རེད། མི་ཁོམ། ཀླ་ཀློ་ཞེས་པ་ནི་བློ་ཁ་དྲག་ཟེར་བ་དེ་དེ་ག་རང་བྲིས་འདུག་བ་དེ། ཀློ་པ་དེ་འདྲའི་བསྡད་ས་ཡིན་པ་འདྲ། གང་ལྟར་འདིར་དེ། ཞེས་པ་ལ་སོགས་པ་མཐའ་འཁོབ་སུ། མཐའ་འཁོབ་32་ཡོད་པ། འོ་མཐའ་འཁོབ་དེ་ནི་32་སུ་དེ་འདྲའི་བཤད་ཡོད་པ་འདྲ། འོ་ནི་ཞེས་པ་རྣམས་ཆེད་དུ་མི་ཁོམ། ཆོས་ཆེད་དུ་མི་ཁོམ། འཚེ་བ་ཆོས་སུ་སྨྲ་བ་ཀླ་ཀློའི་ཆོས་ལུགས་དེ་རེད། ད་གནོད་པ་སྐྱེལ་སེམས་ཅན་བསད་གང་བྱུང་མང་བྱུང་བྱས་སོང་ན་དེ་ཆོས་ཡིན་ཟེར་གི་དེ། འོ་དགེ་བའི་རྩ་བ་ཐམས་ཅད་རྩ་བ་ནས་མེད་པ་ཆགས་སོང་། སྲོག་བཅད་དེ་བྱས་སོང་དགེ་བའི་རྩ་བ་མེད་པ་ཆགས་སོང་། མཐའ་འཁོབ་ཀྱི་ཀླ་ཀློ་རྣམས་ཀྱང་རང་བཞིན་གྱིས་རང་བཞིན་མི་གཟུགས་ལྟ་བུར་ཡོད་ཀྱང་བློ་ལས་སུ་མ་རུང་བས་དམ་པའི་ཆོས་ཀྱི་ཕྱོགས་སུ་བསྒྱུར་མི་ཐུབ་ཟེར་དེ་རེད་ད། ང་ཚོ་མི་ནང་བཞིན་རེད། ཀླ་ཀློ་ཟེར་དུས་གང་ཡང་མི་མ་རེད་ཟེར་གི་ཡོད་མ་རེད་ད། ཀླ་ཀློ་ཟེར་ན་མི་རང་རེད། མིའི་སྤྱོད་པ་དེ་འདྲའི་རང་ཡོད་དེ་འགས། འོ་དེ་འདྲ་བའི་གང་ཟག་དེ་གིས་སྤྱོད་པ་སྡུག་ཅག་དེ་འདྲ་བྱས་ཡོང་དུས་གང་ན་དེ་ཆོས་བྱེད་ལོང་དེ་ཡོད་མ་རེད་སོ། དམ་པའི་ཆོས་ཀྱི་ཕྱོགས་སུ་དེ་སེམས་དེ་ཕར་བསྒྱུར་ཐུབ་མ་རེད། མ་བག་མར་ལེན་པ་སོགས། སོ་སོའི་ཨ་མ་དེ་བུ་དེ་གི་མནའ་མ་ལ་ལེན་དགོས། འོ་དེ་གང་ལྟར་མ་བག་མར་ལེན་པ་ལ་སོགས་པ་རང་གི་ཕ་མེས་ཀྱི་སྲོལ་ངན་པའི་རྗེས་སུ་འབྲང་། ད་སོ་སོའི་གི་ཨ་ཇོ་དེ་ཚོ་སྤོ་བོ་རྨོ་མོ་དེ་ཚོའི་སྐབས་ལ་དེ་འདྲས་ཡོད་རེད། དེ་ཡིན་ཙང་སོ་སོའི་ཕ་ཤི་སོང་ན་ཨ་མ་དེ་སོ་སོའི་སྐྱེ་དམན་ལེན་ན་འགྲིག་གི་རེད་ཟེར། འོ་དེ་འདྲས་ང་ཚོའི་ལུགས་སྲོལ་དེ་འདྲས་ཡོད་ཟེར། འོ་དེའི་རྗེས་སུ་འབྲང་བའི་ཆོས་མཐུན་གྱི་སྤྱོད་པ་དང་རྒྱབ་འགལ། སྲོག་ཆགས་གསོད་པ་དང་རི་དྭགས་བཤོར་བ་ལ་སོགས་པ་མི་དགེ་བའི་ལས་ཐབས་ལྷག་པར་མཁས་ཤིང་སྡིག་པ་འབའ་ཞིག་ལ་སྤྱོད་ཟེར། སེམས་ཅན་བསད་ཡས་ལ་མཁས་པ། རི་དྭགས་དེ་འདྲའི་བཤོར་བ་ཟེར། རི་དྭགས་དེ་ཚོ་ཚུར་སིམ་ཡས་དེ་ཚོ་དཔེ་མི་སྲིད་མཁས་པ་ཡོད་དེ་འགས། སེམས་ཅན་བསད་ཡས་ལ་མཁས་པ་ཡོད་དེ་འགས། མེ་མདའ་ཚ་པོ་ཡོད་དེ་མདའ་ཚ་པོ་ཡོད་དེ་འགས། འོ་དེ་ཚོ་སྡུག་ག་རེད། ད་གང་ལྟར་ཡག་གི་གས་མ་རེད། ལྷག་པར་མཁས་ཤིང་སྡིག་པ་འབའ་ཞིག་ལ་སྤྱོད་པ། ཤི་མ་ཐག་ཏུ་ངན་སོང་དུ་འགྲོ་བས་མི་ཁོམ་པའི་གནས་ཡིན། འོ་ད་དེ་འདྲ་བའི་གང་ཟག་དེ་ཤི་མ་ཐག་ཏུ་མི་ཁོམ་པའི་གནས་ལ་མར་ལྷུང་འགྲོ་གི་རེད། རྒྱུ་མཚན་དེ་ཡི་ཕྱིར་ང་ཚོ་དེ་དག་ནང་ལ་སྐྱེས་མི་འདུག་མི་ལུས་རིན་པོ་ཆེ་རེད་ཤག་དེང་སང་ཆོས་བྱེད་ལོང་འདུག་དལ་བ་ཡིན། ལྷ་ཚེ་རིང་པོ་ཟེར་ཡས་དེ་བསམ་གཏན་བཞི་པའི་གི་ཕྱོགས་གཅིག་འབྲས་བུ་ཆེ་བའི་ཕྱོགས་གཅིག་ལ་བསྡད་ཀྱི་རེད། འདུ་ཤེས་མེད་པ་པ་གི་ལྷ། འདུ་ཤེས་མེད་པའི་སྙོམས་འཇུག་སྒོམ་གྱི་ཡོད་ན་འདུ་ཤེས་མེད་པ་བའི་ལྷ་ལ་སྐྱེ་འགྲོ་གི་རེད། འོ་དེང་སང་འདི་ཡང་དལ་བ་དལ་ཁོམ་མེད་པའི་གི་གནས་ཤིག་རེད། འོ་འདི་ནང་ལ་ང་ཚོ་སྐྱེ་བ་རེད་མི་འདུག་རྒྱུ་མཚན་དེའི་ཕྱིར་ང་དལ་བ་ཡིན། དལ་བ་བརྒྱད་ཟེར་འདིར་བསྟན། འོ་ལོག་པར་ལྟ་བ་ཟེར་ད་ལོག་ལྟ་དེ་ཕྱིན་ཅི་ལོག་ད་ཁ་སང་ག་ཟུར་ལོག་ལྟའི་རྒྱུས་ངན་སོང་དུ་སྐྱེ་བའི་ཆོས་ཆེད་དུ་མི་ཁོམ་པ་ཡིན་ཟེར་ཏེ། ལོག་ལྟ་སྐྱེ་གི་ཡིན་ན་དེ་ནི་ངན་སོང་ལ་མ་སྐྱེ་བའི་རྒྱུ་བསགས་ཀྱི་ཡོད་རེད། ཆོས་ཆེད་དུ་ཁོམ་པ་མ་རེད། ཆོས་བྱེད་པའི་གི་ས་ཆ་བྱེད་སའི་ས་ཆ་མ་རེད། རྒྱུ་མཚན་དེ་ཡི་ཕྱིར་ང་ཚོ་མི་ལུས་རིན་པོ་ཆེ་ཐོབ་པ་ཡིན་པ་སོང་ཙང་དེ་དལ་བའི་གནས་ལ་ཡོད། དེ་ཚོ་དལ་བ་བརྒྱད་ཟེར་དེ་འདྲ་ཚང་གི་ཡོད་རེད་གསུངས་རེད། ལོག་པར་ལྟ་བ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་ལས་ཕྱི་རོལ་དུ་གྱུར་པའི་ལྟ་ལོག་ཅན་རྟག་ཆད་དུ་ལྟ་བ་རྣམས་ཏེ། ལོག་ལྟ་ལོག་ལྟ་ཟེར་ཡས་དེ་སྤྱིར་བཏང་སྒོ་ནས་བསམ་བློ་བཏང་བས་ན་ཕྱི་རོལ་མུ་སྟེགས་པའི་ལྟ་བ་དེ་ཚོ་ལ་ལྟོས། ཕྱི་རོལ་མུ་སྟེགས་པའི་ལྟ་བ་ལྟ་བ་62་ཟེར་དེ་ནི་བརྩི་ཡས་ཡོད་རེད། ལྟ་བ་62་དེ་ཚོའི་ཏར་ཀ་སྡེ་ལྔ་ནང་ལ་ཚུད་དུས་གྲངས་ཅན་བྱེ་བྲག་སྤྱོད་པ་གཅེར་བུ་པ་རྒྱང་འཕེན་པ། ཕྱི་རོལ་པའི་གྲུབ་མཐའ་ལྔ་རེད་དེ། གྲངས་ཅན་པ་ཟེར་མཁན་དེ་དཔེ་མ་སྲིད་མཐོ་པོ་རེད། ཕྱི་རོལ་པ་ནང་ལ་དབང་ཕྱུག་ལྷར་བརྩི་མཁན་རེད། བྱེ་བྲག་པ་དེ་ནི་ལྷ་ཚངས་པ་དེ་དེ་འདྲས། གྲངས་ཅན་བྱེ་བྲག་སྤྱོད་པ་པ་ལྷ་ཚངས་པ་དེ་ནི་བིཤནུ་ཁྱབ་འཇུག་འདུག་བ་དེ་འདྲས་ལྷ་བརྩི་མཁན་དེ་འདྲས་ཡོད། གང་ལྟར་ཡང་གྲངས་ཅན་བྱེ་བྲག་སྤྱོད་པ་གཅེར་བུ་པ། གཅེར་བུ་པ་ཟེར་དེ་ཇེ་ནི་ཛིམ། ཇེན་དེ་འདྲས་འདུག་ག་ང་ཚོ་ཡིན་ན་ག་རེ་ད། གཅེར་བུ་པ་ལ་ང་ཚོ་གཞན་དག་ནམ་མཁའ་གོས་ཅན་ཟེར་གི་རེད། གཅེར་བུ་པ་ལ། གཅེར་བུ་པའི་སྟོན་པ་དེ་ཚོ་དུག་ལོག་གང་ཡང་གོན་གི་མ་རེད། དུག་ལོག་མ་གོན་པ་འགྲོ་གི་རེད། རྒྱུ་མཚན་ཅི་རེད། དུག་ལོག་གོན་དགོས་གི་མ་རེད། ང་ཚོ་ལ་གོན་ཡོད་དེ་ནམ་མཁའ་གོན་ཡོད་རེད་ཟེར། ནམ་མཁའ་གོས་ཅན་ཟེར་གི་རེད། དེ་ནམ་མཁའ་སྦྱར་ཡོད་རེད་གཟུགས་པོ་དེ་ལ། གོས་དེ་ནམ་མཁའ་ཡིན་ཟེར་ཁོང་ཚོས། ཁོང་ཚོའི་མིང་ལ་ནམ་མཁའ་གོས་ཅན་ཟེར་གི་རེད། གཅེར་བུ་པ་དེ་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་པ་དང་གཅེར་བུ་པའི་སྟོན་པ་དེ་སྐུ་འཁྲུངས་པ་གཉིས་དུས་མཉམ་རེད། ད་གཅིག་པ་རེད། ཉི་མ་གཅིག་ལ་སྐུ་འཁྲུངས་པ་རེད་ཁོ་གཉིས། དེང་སང་ཀོན་ཊེམ་པོ་ར་རི་ཟེར་དུས་དུས་ཚོད་གཅིག་ལ་སྐྱེས་པ་རེད། གང་ལྟར་ཇེན་མ་ཧཱ་བི་ར་ཟེར་མཁན་དེ་སངས་རྒྱས་ཞལ་བཞུགས་དུས་སྒང་ལ་མཉམ་དུ་རེད་ཁོ་གཉིས། འདིའི་སྟོན་པ་དེ་གཅེར་བུ་པ་རེད། དེ་ནས་རྒྱང་འཕེན་པ། རྒྱང་འཕེན་པ་ཟེར་མཁན་དེ་ཁོ་ཚོ་མི་མང་བསགས་ཟེར་གི་འདུག་སྟེ། ཡང་ན་ལོ་ཀི་ཡ་ཏྲ་ཟེར་ཡང་འདུག་ད་འཇིག་རྟེན་ནང་ནས་སྐྱོ་ཤོས་ད་མུ་སྟེགས་ནང་ནས་སྐྱོ་ཤོས་དམའ་ཤོས་དེ། གང་ཡིན་ཟེར་ན། ཐམས་ཅད་རྒྱུ་མེད་ལས་སྐྱེས་པ་ཡི་ནེ་ཅར་རེད། ནེ་ཅར་ལ་རྩ་ཆེན་པོ་བརྩི་གི་འདུག་ཨ། ཨོ་ཉི་མ་ཟླ་བ་དེ་ཨོ་རྩ་ཆེན་པོ་དེ་འདི་ལ་ཕྱག་མཆོད་འབུལ་བྱེད་མཁན། ཤིང་སྡོང་ལ་ཕྱག་མཆོད་འབུལ་བྱེད་མཁན། དེ་ནི་ག་རེ་ཟེར། ཚེར་མ་རྣོན་པོ་འདུག་ཚེར་མ་རྣོན་པོ་དེ་སུས་བཟོས་པ་རེད། བཟོ་མཁན་ཡོད་མ་རེད། རྒྱུ་ཡོད་མ་རེད། ཁོ་རང་རང་བཞིན་བྱུང་བ་རེད་ཟེར་ནས། སྲན་མ་རིལ་རིལ། སྲན་མ་ཟེར་ན་མ་ཊར་འདུག་ཨ། སྲན་མ་རིལ་རིལ་འདུག་ཨ། རིལ་རིལ་སུས་བཟོས་པ་རེད། བཟོ་མཁན་ཡོད་མ་རེད། ཁོ་རང་རང་བཞིན་བྱུང་བ། by nature། ཁོ་ཚོས་ག་རེ་ད་ག་རེ་ཟེར། འདི་རང་བཞིན་གྱིས་བྱུང་བ་རེད་ཟེར་ཡས་ཀྱི། ཨོ་དེ་ལབ་ཡས་དེ་ཤུགས་ཆེན་པོ་ཞེ་པོ་ལབ་ཀྱི་རེད། དེ་ལབ་ན་རྒྱུ་འབྲས་མེད། རྒྱུ་མེད། འབྲས་བུ་མེད། ཚེ་སྔ་མ་མེད། ཚེ་ཕྱི་མ་མེད། ལས་རྒྱུ་འབྲས་ང་ཁས་ལེན་གྱི་མེད་ཟེར་དུས་སྒང་ལ། ད་འཇིག་རྟེན་འདི་ནང་ལ་ཁོས་ཀྱི་ལྟ་བ་དེ་ག་རེ། ཚེ་འདི་ལ་སྐྱིད་པོ་བཏང་ཁེ་བཟང་རེད། སྡུག་པོ་བཏང་ན་སྡུག་གྱོང་རེད། ག་ཚོད་ཁུ་ཤི་ཆེ། འོ་འདི་ལྟ་བ་དེ་སྡིག་ཅན་གྱི་ས་ལ་འགྲོ་ཡས་ཉེན་ཁ་ཚ་པོ་ཞེ་པོ་རེད། རྒྱང་འཕེན་པ་འདིར་ད། ལས་རྒྱུ་འབྲས་ལ་ཁས་ལེན་མ་རེད། འོ་ཅི་གྲངས་ཅན་བྱེ་བྲག་སྤྱོད་པ་གཅེར་བུ་པ་རྒྱང་འཕེན་པ་དེ་ཏར་ཀ་སྡེ་ལྔ་ཟེར་ཕྱི་རོལ་པའི་གི་གྲུབ་མཐའ་ལྔ་ཡོད་རེད། ཕྱི་རོལ་པའི་གྲུབ་མཐའ་ལྔ་པོ་འདི་གས་འདི་ཡང་ཚུར་སྙིང་དོན་ཚུར་བསྡུས་པ་ཡིན་ན་ཁོང་ཚོའི་གི་ལྟ་བ་དེ་མང་ཆེ་བ་ཅིག་རྟག་པའི་མཐའ་ལ་ལྷུང་བསྡད་ཡོད་རེད། ད་རྒྱང་འཕེན་པ་ལྟ་བུ་ཡིན་ན་ཆད་པའི་མཐའ་ལ་ལྷུང་བསྡད་ཡོད་རེད། ལས་རྒྱུ་འབྲས་མེད། ཚེ་སྔ་ཕྱི་མེད། འོ་རང་བཞིན་གྱིས་བྱུང་བ་རེད། རྒྱུ་མེད། ལས་མེད། འབྲས་བུ་མེད་ཟེར་གི་འོ་དེ་འདྲས་འདོན་གི་རེད། འདི་རྒྱང་འཕེན་པ་དེ་ཆད་མཐའ་ལ་ལྷུང་བ་རེད། མདོར་ན་རྟག་པ་དང་ཆད་པ་གཉིས་ཀྱི་མཐའ་ལ་ལྷུང་བ་རེད། བདག་ཡོད་ཟེར་ཏེ་ཁོང་ཚོས་ཕྱི་རོལ་པ་ཨཱཏྨ་ཧེ་ཟེར། ཨཱཏྨ་ཟེར་དེ་ཁོ་ཡོད་ཟེར། ཨིན་ཇི་ནང་ལ་ནི་སོལ་ཡིན་ན་ཅིག་ལབ་གི་འདུག་ད། ང་ཚོ་ནང་པ་སངས་རྒྱས་ཀྱི་བདག་མེད་དེར་དོན་དག་དེར་ད། ང་ཡོད་མ་རེད། ཨཱཏྨ་ནཱཧིང་ཧེ། དོན་དག་དེར་ད། ད་ཁོང་ཚོས་ཨཱཏྨ་ཡོད་ཟེར། ཡོད་པས་མ་ཟད་ཨཱཏྨ་དེ་གི་ཁོ་གི་ཌེ་ཕི་ནི་ཤན་རྒྱབ་དུས་སྒང་ལ་རྟག་པ་ཡིན། གཅིག་པུ་ཡིན། ཐམས་ཅད་ལ་ཁྱབ་པ་ཡིན་ཟེར་ཁོང་ཚོས། ང་ཚོ་ནང་པ་སངས་རྒྱས་ཀྱི་བདག་ཁོ་རང་ཡོད་མ་རེད། བདག་མེད་ཡིན། དེ་རྟག་མི་རྟག་སྐད་ཆ་ག་ནས་ཡོང་གི་རེད། ཡོང་མ་རེད་བ་གསུངས་རེད། བདག་མེད་ལྟ་བ་མ་རྟོགས་ན་ཐར་པ་ཐོབ་ཡ་ཡོད་མ་རེད་ད། བདག་མེད་ལྟ་བ་ག་དུས་རྟོགས་ཀྱི་རེད། ཁྱེད་རང་གི་ཡེ་ཤེས་དེ་ཤེས་རབ་དེ་མངོན་དུ་གྱུར་ནས། བདག་མེད་རྟོགས་པའི་ཤེས་རབ་དེ་མངོན་དུ་གྱུར་ནས་མ་རིག་པ་རྩ་མེད་དུ་བཏང་སོང་བ་རེད། མ་རིག་པ་རྩ་མེད་བཏང་བའི་ཉིན་མོ་དེ་ཁྱེད་རང་ཐར་པ་ལ་སླེབས་བསྡད་ཡོད་རེད། ཁྱེད་རང་དེ་བསྡད་ཡོད་ན་དེ་ཐར་པ་རེད། སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པ་སངས་རྒྱས་སའི་གནས་ག་བ་རེད། རྒྱ་གར་རྡོ་རྗེ་གདན་ལ་རེད་བ། དགུང་ལོ་35་ལ་མངོན་པར་རྫོགས་པ་སངས་རྒྱས་པ་རེད། སངས་རྒྱས་ཐར་པ་ཐོབ་པ་རེད་ཟེར་དུས་གང་ཐར་པ་ལ་ཡར་འགྲོ་ས་ཐག་རིང་པོ་ཅིག་མི་འདུག་བ། མ་གི་ན་གང་སངས་རྒྱས་ས་ད་ག་རང་ཐར་པ་རེད། འོ་འདི་བསམ་བློ་བཏང་ནི་དེང་སང་ལྟ་ད་ཐར་པ་ག་དུས་ཐོབ་ཀྱི་རེད། བདག་མེད་ཀྱི་ལྟ་བ་རྟོགས་སོང་ན། བདག་མེད་ལྟ་བ་རྟོགས་སོང་ན་དེ་ནི་ཐར་པ་ཐོབ་ཀྱི་ཡོད་ན་ཕྱི་རོལ་པ་རྣམས་ལ་ཐར་པ་ཐོབ་ཡས་འདུག་གས་ཟེར་ན་ཁོང་ཚོས་ལབ་ཀྱི་རེད། མོཀྵ་ཟེར། མོཀྵ་པྲཱབྟི་བྱས་ཡོད་རེད་ཟེར་ཁོང་ཚོས། ཐར་པ་ཡོད་ཟེར་ངེས་སོང་རེད། ཁོང་ཚོས་ཐར་པ་ག་འདྲས་ཐོབ་ཡས་ཡོད་རེད། བདག་ཡོད་ཟེར་གྱི་འདུག་བ། བདག་ཡོད་བསམ་པའི་འཛིན་པ་དེ་ཡོད་ན་ཐར་པ་ཐོབ་མི་སྲིད་པར་ད་དོན་དག་ག་རེ་ཁ་ཐུག་འདིར་ད། ང་ཚོ་ནང་པ་སངས་རྒྱས་བདག་མེད་ལབ་དུས་གང་བདག་རྟག་པ་ཡི་ཁས་ལེན་མེད། བདག་མི་རྟག་པ་ཡི་ཁས་ལེན་མེད། རྟག་མི་རྟག་ག་བ་ཡོང་གི་རེད། ནམ་མཁའ་ལ་མེ་ཏོག་ཁོ་རང་སྐྱེ་ཡ་ཡོད་མ་རེད། དེ་ནམ་མཁའི་མེ་ཏོག་དེ་མདོག་དཀར་པོ་རེད། དྲི་མ་ཞིམ་པོ་འདུག་སྐད་ཆ་ཁོ་རང་ཡོང་མ་རེད་དེ་ད། ད་མེ་ཏོག་ཡོད་ན་ནི་མདོག་དཀར་པོ་རེད། དྲི་མ་ཞིམ་པོ་འདུག་དམར་པོ་རེད་ལབ་ཆོག་གི་རེད་བ། མེ་ཏོག་ཁོ་རང་སྐྱེ་ཡ་ཡོད་མ་རེད། དེ་ཁོ་དྲི་མ་ཞིམ་པོ་འདུག་མདོག་དཀར་པོ་རེད། དམར་པོ་རེད་སྐད་ཆ་ཡོང་མི་འདུག་བདག་ཁོ་རང་ཡོད་མ་རེད། རྟག་མི་རྟག་སྐད་ཆ་ཡོད་མ་རེད་བ། དེང་སང་ཕྱི་རོལ་པའི་ལྟ་བ་མང་ཆེ་བ་ཞིག་རྟག་པའི་མཐའ་ལ་ལྷུང་བ་རེད། རྟག་པ་ཡིན་ང་ཡོད་ཤེས་ཡ་ཡོད་མ་རེད། འདི་ང་ཚོས་ཚུགས་པོ་འདི་བཏང་སོང་ནས་འདི་ད་ང་ཚོས་ལབ་དགོས་རེད། ང་རང་ཚོ་ལས་འདུག་ལྟ་དུས་གང་ནང་པ་ཡིན་ཟེར་ག་བྱས་རེད་མ་གཏོགས་ཕྱི་རོལ་པའི་གི་ལྟ་བ་འདི་ང་ཚོ་ལ་ཡོད་རེད། ད་ག་རེ་བྱས་ནས་ང་ཤི་སོང་ན་ཁྱད་ཡོད་མ་རེད། ངའི་སེམས་ཤི་གི་མ་རེད་ཟེར་བ་གི་ལུས་བརྗེ་པོ་རྒྱབ་པ་རེད། རྗེས་མ་ཡང་སྐྱེ་བ་ལེན་གི་རེད་ཟེར་ན་ང་ཡོད་ཟེར་ནས་ད་ང་རང་ཚོ་ལབ་གི་འདུག་ད་ཅི་ཕྱི་རོལ་པ་ལ་ཚུགས་བཙུགས་ཡ་དཀའ་བ་རེད། ང་རང་ཚོ་ལབ་འདུག་ང་དེ་ཡོད་ཟེར་གི་འདུག་དེ། ང་ན་གི་འདུག་ང་ཚ་གི་འདུག་ང་འདི་ཡིན་ང་མེད་ཡིན་ངའི་ཨ་ཕ་ངའི་ཨ་མ་ད་ལབ་ཡས་དེ་རྒྱུ་མཚན་ང་ཁས་ལེན་འདུག་དོན་ལ་ཡག་པོ་བསམ་བཏང་གི་ན་ཡོད་མ་རེད་པ། ད་རྒྱུ་མཚན་དེའི་ཕྱིར་ད་བསམ་བློ་བཏང་གི་ཡིན་ན། ད་དེ་མེད་པ་བདག་ལ་དེ་པ་ཆགས་ཞེན་ཞིག་འདུག་བ། དེ་མེད་པ་བཟོ་དགོས་ཀྱི་ཡོད་རེད། ཕྱི་རོལ་པ་ཚོ་རྟག་པའི་མཐའ་ལ་ལྷུང་། ད་རྟག་པའི་མཐའ་ལ་ལྷུང་བས་མ་ཚད་ད་ཕྱི་རོལ་པ་ཁ་ཤས་རྒྱང་འཕེན་པ་ཟིག་བདག་མེད་ག་ཡང་ཁས་ལེན་མ་རེད། ད་ལས་རྒྱུ་འབྲས་ཁས་དེ་ཡིན་ཙང་ཆད་པའི་མཐའ་ལ་ཨིན་ཇི་ནང་ལ་ནི་ག་རེ་two extremes ཟེར་འདུག་བ། གཅིག་ནི་ལི་ཟམ་ཟེར། གང་ཡང་མེད་པའི་ས་ལ་སླེབས། གང་ཡང་མེད་པ་དེ་རྒྱང་འཕེན་པ་དེ་ཚོ་རེད་དེ། ཡོད་དེ་ཡོད་པ་དེ་རྟག་པ་ཡིན་ཟེར། ཡོད་ཟེར་ན་རྟག་པ་ལ་གོ་དགོས་ཏེ། དེང་སང་རྟག་པ་དང་ཆད་པ་གཉིས་ཀྱི་མཐའ་ལ་མ་ལྷུང་བ། འདི་གཉིས་ཀྱི་ཁོངས་སུ་མ་འདུས་པ་ཕྱི་རོལ་པའི་གྲུབ་མཐའ་གང་ཡང་ཡོད་མ་རེད། ཕྱི་རོལ་པའི་གྲུབ་མཐའ་ལྟ་བ་62ཟེར་དེ་འདྲའི་མང་པོ་ཡོད་དེ། ཚུར་བསྡུས་ན་རྟག་ཆད་གཉིས་ནང་ལ་འདུས་འགྲོ་གི་རེད། འོ་འདི་གཉིས་དེ། ལྟ་བ་ལོག་པ་ལ་ཕྱིན་པ་རེད། ལོག་ལྟ་ཟེར་ཡས་དེ་ཤུགས་སྤྱིར་བཏང་གི་སྒོ་ནས་བཤད་ན་ཕྱི་རོལ་པ་ཕྱི་རོལ་མུ་སྟེགས་པའི་ལྟ་བ་དེ་ཚོ་རེད། ད་དེ་ཟེར་ད། ལོག་པར་ལྟ་བ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་ལ་ཕྱི་རོལ་དུ་གྱུར་པའི་ལྟ་ལོག་ཅན་རྟག་ཆད་དུ་ལྟ་བ་རྣམས་ཏེ། ལྟ་བ་ལོག་པ་འཛིན་མཁན་ཕྱི་རོལ་པའི་ལྟ་བ་མུ་སྟེགས་པ། རྟག་པ་དང་ཆད་པ་གཉིས་མཐའ་ལ་ལྷུང་མཁན་དེ་རྟག་ཆད་དུ་ལྟ་བ་ཟེར་དུ་བ། ཡང་ན་རྟག་པའི་མཐའ་ལ་རྟག་པ་ཡིན་ཟེར་གྱི་སྟོན་མཁན་དེ། ཡང་ན་ཆད་པ་ཡིན་གང་ཡང་མེད་ཟེར་གྱི་སྟོན་མཁན་དེ། ནང་པ་སངས་རྒྱས་ཀྱི་རྟག་ཆད་གཉིས་ཀྱི་མཐའ་ལས་འདས་པ་དེ་ལ་དབུ་མ་ཟེར་བས། རྟག་པའི་མཐའ་ལ་ལྷུང་བ་མེད། ཆད་པའི་མཐའ་ལ་ལྷུང་བ་མེད། Two extreme དུ་བ་དེའི་མཐའ་ལ་མ་ཕྱིན། Middle way དབུ་མ་པ་ཟེར་འདིར་ཏེ། ཡང་ན་རྟག་པའི་མཐའ་ལ་ཡོད་པའི་མཐའ་ལ་ལྷུང་བ་མེད། མེད་པའི་མཐའ་ལ་ལྷུང་བ་མེད། ཡོད་དོ་ལབ་ན་འགྲིག་གི་མ་རེད། མེད་དོ་ལབ་ན་འགྲིག་གི་མ་རེད། དེ་གཉིས་ཀྱི་མཐའ་ལས་འདས་སོང་དབུས་ལ་འགྲོ་ཟེར་དབུ་མ་པ་ཟེར་འདིར་ཏེ། དེང་སང་ནང་པའི་ལྟ་བ་དེ་དག་རྒྱུ་མཚན་ཉིད་ཐེག་པའི་ནང་ལ་བསམ་བཏང་ན་མཐོ་ཤོས་དེ་དབུ་མ་པ་རེད། དེའི་ནང་ནས་ཀྱང་དབུ་མ་ཐལ་འགྱུར་བ་རེད། དེང་སང་དབུ་མའི་ལྟ་བ་ལ་རྟག་ཆད་གཉིས་ཀྱི་མཐའ་ལས་འདས་པ་དེ་དབུ་མ་ཟེར་གྱི་འདུག་བ། འོ་ཕྱི་རོལ་པའི་ལྟ་བ་ལྟ་བ་ལོག་པ་དེ་རྟག་ཆད་གཉིས་ཀྱི་མཐའ་ལ་ལྷུང་མཁན། འོ་དེ་ཚོ་ཚང་མ་ལྟ་བ་ལོག་པ་རེད་ད། དེ་གཅིག་ཚེ་དེ་དག་ནི་རང་གི་རྒྱུད་ལོག་ལྟས་བསླད་ནས་སོ། འོ་དེ་ཚོ་ཚེ་ཕྱི་རོལ་པ་མུ་སྟེགས་པ་དེ་ཚོ་ཁོ་རང་གི་སེམས་དེ་རྒྱུད་དེ་ལོག་ལྟས་བསླད་པ། ལོག་ལྟ་ཕྱིན་ཅི་ལོག་ལས་རྒྱུ་འབྲས་མེད། ཚེ་སྔ་ཕྱི་མེད་ཟེར་མཁན་དེ་འདོད་མཁན་དེ་ནི་ཆད་པའི་མཐའ་ལ་ལྷུང་བ་རེད། ད་ཚེ་སྔ་ཕྱི་ཡོད་པ་དེ་ག་འདྲས་འདོད་དགོས་རེད། ཡོད་ནི་ཡོད་རྟག་པ་ཡིན་ཟེར། རྟག་པ་ཡིན་ན་འགྱུར་བ་ཡོད་མ་རེད་བ། དེ་ང་ཚོའི་སེམས་འདི་རྟག་པ་རེད་མི་རྟག་པ་རེད། ང་ཚོའི་སེམས་རྟག་པ་རེད་མི་རྟག་པ་རེད། རྟག་པ་རེད་ཟེར་ལབ་ཀྱི་ཡིན་ན། ཁྱེད་རང་ཚོ་གིས་རྟག་པ་རེད་ལབ་ཀྱི་ཡིན་ན་ད་ལན་གཉིས་མ་གཏོགས་མི་འདུག་བ། རྟག་པ་རེད་ལབ་ཀྱི་ཡིན་ན་ཁྱེད་རང་ཕྲུ་གུ་ཆུང་ཆུང་དང་པོ་སྐྱེས་པ་ནི་དེའི་སྐབས་དེ་ཁྱོད་རང་ཀ་ཁ་ག་ང་ཤེས་ཀྱི་ཡོད་མ་རེད། བསམ་བློ་བཏང་སྟངས་ཀྱིས་ཤེས་ཀྱི་ཡོད་མ་རེད། དེ་ནི་ཡར་ཡར་ཡར་ལངས་དུས་ཀ་གཅིག་ལབ་ཡོང་དུས་ག་ལ་མནོ་བསམ་བཏང་ཤེས་ཀྱི། དེ་ནི་སློབ་སྦྱོང་ཤེས་བསྡད་ཀྱི་མགོ་ཚོས་བསྡད་ཀྱི་ཡོང་གི་འདུག་བ། དེ་འདྲའི་འགྱུར་བ་མེད་པ་ཆགས་འགྲོ་གི་རེད་ད་རྟག་པ་ཡིན་ན། ད་མི་རྟག་པ་རེད་ཟེར་ལབ་སོང་ན་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་འདུག་དེ་ནི་སེམས་དེ་མི་རྟག་པ་ཡིན་ན་སྐྱེ་བ་ཕྱི་མ་ལ་ག་འདྲས་ཤོར་གི་རེད་ནི། ནི་དེ་སྔ་ཕྱི་སེམས་སྔ་མ་དེ་འགག་ཚར་རེད། སེམས་ཕྱི་མ་དེ་སླེབས་སོང་། འོ་དེ་ཆུ་ཡི་རྒྱུན་ནང་བཞིན་ཅིག་རེད། ཡ་ནི་མར་སླེབས་ཏེ་ཆུ་ཡི་རྒྱུན་ཅིག་སླེབས་པ་ནི་མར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 ་ཕྱིན་པ་རེད། ཆུ་དེ་ལས་ད་ཆུ་དེ་སྔས་མ་ཆུ་ད་ག་རང་ཡིན་བསམ་གི་རེད། སྔས་མ་ཆུ་དེ་མ་རེད། དེ་འགྲོ་བ་དེ་ད་ལྟ་དེ་མི་གཅིག་ཆུ་དེ་གིས་ཁྱེར་ནས་མི་གཅིག་ཁྱེར་སོང་ན། དེ་ཁྱེར་མཁན་དེ་རྗེས་མ་ལོ་ལ་དེ་སླེབས་དུས་འོ་དེ་འགྲམ་ལ་ཕྱིན་བྱས་འོ་དེ་ཆུ་དེ་ཉེན་ཁ་ཚ་པོ་ཞེ་དྲག་འདུག་ད་ན་ནིང་མི་གཅིག་དེ་བསད་སོང་ཟེར། དེ་ན་ནིང་བསད་མཁན་གྱི་ཆུ་དེ་ད་མ་གི་རྒྱ་མཚོ་ལ་སླེབས་ཚར། ན་ནིང་ཆུ་མ་རེད་ད་དེ། དེ་ད་གསར་པ་སླེབས་རྒྱུ་རེད། ཡ་ནི་མར་གང་ནས། དེང་སང་ན་ནིང་འདི་དང་ད་ལྟའི་འདི་ཅན་གཅིག་བྱས་ན་འདི་འཇམ་པོ་ཞེ་པོ་ཡིན་འགྲོ། མི་ཞི་བ་ཡིན་འགྲོ། དེ་དེ་ལ་བསད་པར་རྟག་འཛིན་གྱི་བློ་སྐྱེ་གི་འདུག་བ་ང་ཚོ་ལ་དེ། རྟག་པ་ཁས་ལེན་གྱི་ཡོད་མ་རེད། ད་རྟག་འཛིན་གྱི་བློ་སྐྱེ་གི་རེད་ང་ཚོ་ལ། ང་རྟག་པ་ཁས་ལེན་གྱི་ཡོད་མ་རེད། ད་ད་དུང་ང་ཤི་ཡས་མེད་པ་ང་རང་ཡིན་བསམ་གྱི་ཡོད་རྟག་འཛིན་གྱི་བློ་དེ། དེ་གུ་རུ་རིན་པོ་ཆེའི་སྐུ་དེ་མཇལ་ཡོང་དུས་སྒང་ལ་ཁ་སང་ལོ་10འི་སྔོན་ལ་ང་ཚོ་ད་ག་རང་བྱས་སོང་། ད་ལྟའི་བྱེད་ཀྱི་འདུག་ད་ག་རང་ཡིན་བསམ་གྱི་རྟག་འཛིན་གྱི་བློ་དེ་རེད་དེ། གཞན་དག་གེ་གེ་གུ་མུ་དུ་ཡ་ཞོགས་པའི་ག་འདྲའི་ཐང་ཀྲང་ར་ཐང་བརྡུང་དུས་སྒང་བྱ་བླུག་ག་འགྲོ་དུས་བྱ་བརྡུང་ག་འགྲོ་དུས་སྒང་སོ་སོའི་མོ་དེ་ཁྱེར་ནས་དང་པོ་ཕ་ག་གཅིག་གྱུར་སོ་སོའི་མོ་ཁྲག་ས་གོ་རེད་དེ། རྟག་འཛིན་གྱི་བློ་ཡོད་པའི་རྟགས་ཡིན་ཀྱང་ད་ག་རང་ཡིན་བསམ་གྱི་འདུག་ག་དེ། འོ་རྒྱུ་མཚན་དེ་ཡི་ཕྱིར་རྟག་འཛིན་གྱི་བློ་སྐྱེ་གི་འདུག་ག་ཟེར་བ་རེད། དེ་འདྲའི་སྐྱེ་ཡས་དེ་ཚོ་དེ་ནི་ཕྱིན་ཅི་ལོག་གི་ལྟ་བ་རེད། དེ་ཚོ་ཕར་མེད་པ་བཟོ་དགོས་རེད། དེ་འདྲའི་བཟོ་ཐུབ་ཀྱི་ཡོད་མ་རེད་ང་ཚོ་ལམ་སང་། གང་ཡིན་ཟེར་ན་འཁོར་བ་ཐོག་མ་མེད་པ་ནས་དེ་ལ་ཕར་བྱང་བསྡད་རེད། གོམས་སོང་རེད། གོམས་པའི་རྒྱུ་མཚན་ལ་བརྟེན་ནས་ལམ་སང་ཁོ་ར་བདག་མེད་དོ་ཟེར་མཁན་དེ་ཊེ་ནིང་བྱེད་ཀྱི་ན་ལམ་སང་སླེབས་ཀྱི་མི་འདུག་བ། རྒྱུ་མཚན་ཅི་རེད། བདག་ཡོད་དོ་བསམ་པ་དེ་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་གོམས་པ་རེད། གོམས་པ་དེ་ལམ་སང་སྐད་ཅིག་གཅིག་ལ་རྩ་མེད་བཏང་ཟེར་དེ་ལས་སླ་པོ་ཡོད་མ་རེད། གང་ཡིན་ཟེར་ན་གོམས་ཚར་རོ། འོ་དེ་དག་ཉིད་རང་གི་རྒྱུད་ལོག་ལྟས་བསླད་ནས་ཡང་དག་པའི་ཆོས་ལ་མོས་པ་མི་སྐྱེ་ཟེར་ཏེ། རྒྱུད་ལོག་ལྟས་བསླད་པའི་རྒྱུ་མཚན་ལ་བརྟེན་ནས་ཡང་དག་པའི་ལྟ་བ་ཡང་དག་པ་དེ་ཚོ་ལ་ཁས་ལེན་གྱི་མ་རེད། དཔེར་ན་ཚེ་སྔ་ཕྱི་ཡོད་རེད་ད་ཟེར་ལ། སྐྱེ་བ་སྔ་མ་ཡོད་རེད། ཕྱི་མ་ཡོད་རེད། ལས་རྒྱུ་འབྲས་ཡོད་རེད་ལབ་ཀྱི་ཡིན་ན་ཁ་ཤས་བློ་ལ་འགྲོ་གི་མ་རེད་དེ། ལས་རྒྱུ་འབྲས་ཁས་ལེན་གྱི་མ་རེད། དཔེར་ན་རྒྱང་འཕེན་པ་དེ་ཚོ་ལ་ལས་རྒྱུ་འབྲས་ཡོད་རེད་ད། སྡིག་པ་མ་བྱེད་མ་གཏོགས་ཁྱོད་རང་སྡུག་གི་མྱང་གི་རེད་ད་ལབ་ཁོས་ཁས་ལེན་གྱི་མ་རེད་དེ། ཁོས་བློ་ལ་ཤོང་གི་མ་རེད་དེ། འོ་དེ་ཚོ་ཕྱིན་ཅི་ལོག་རེད། ཡང་དག་པའི་ལྟ་བ། འོ་སྡིག་པ་ཡོད་རེད་ད་ལབ་ན། ཁྱོད་རང་མི་བསད་སོང་སྡིག་པ་ཡོད་རེད་ད་ལབ་ན་ཡང་དག་པ་རེད་བ་བསམ་བཏང་ན། སྡིག་པ་ཡོད། ཁྱོད་རང་ལ་དཀའ་ངལ་འཕྲད་ཀྱི་རེད་ད་ལབ། ཕ་ཤུལ་དེ་ལས་སྡུག་བསྔལ་ཡོང་གི་རེད་ད་ལབ་པ་ཡིན་ན་ཡག་པོ་རེད་བ། འདི་ཁོའི་བློ་ལ་ཤོང་གི་མ་རེད། རྒྱུ་མཚན་ཅི་རེད། ཁོ་རྟག་འཛིན་གྱི་བློ་ལོག་ལྟ་སླེབས་བསྡད་རེད་བ། འོ་དེ་འདྲས་ཡོང་གི་རེད། ཆོས་བྱེད་དུ་མི་ཁོམ་པ་ཡིན་ཀྱང་། འོ་དེ་འདྲས་ཆོས་ཡང་དག་པའི་ཆོས་ལ་དད་པ་མེད་ན། ཆོས་ལ་མོས་པ་མི་སྐྱེ་ན། དེ་ནི་དམ་པའི་ཆོས་སྒྲུབ་པའི་གི་སྐལ་བ་ཡོད་མ་རེད། ཁོ་ལ་དལ་ཁོམ་ཡོད་མ་རེད། མི་ཁོམ་པའི་གནས་ལ་སྐྱེ་བ་རེད། བོད་འདིར་ཨུ་རྒྱན་སངས་རྒྱས་གཉིས་པས་བོད་སྐྱོང་བརྟན་མ་12ལ་གཏད་པ་མུ་སྟེགས་པ་དང་དངོས་སུ་མི་འཇུག་མུ་སྟེགས་པ་དངོས་སུ་མི་འཇུག་ཨ་ཡེ་ད་དེ་རེད། ད་དེ་དེ་ཟེར་ག་རེ་ཟེར་དགོས་རེད་ད། ནང་པ་སངས་རྒྱས་ཀྱི་ཆོས་དང་། ད་ག་འདྲས་ལབ་དགོས་རེད། བོད་གངས་ཅན་གྱི་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་ཡར་བཙུགས་མཁན་དེ་མཁན་སློབ་ཆོས་གསུམ་རེད། གང་ཡིན་ཟེར་ན། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་དང་པོ་མཁན་ཆེན་ཞི་བ་འཚོ་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུས་ནས་ཡ་གི་ཁམས་18ལ་སྐྱེ་མཆེད་12དང་ཕུང་པོ་ལྔ་ལ་སོགས་པ་དེ་འདྲས་ཀྱི་ཆོས་དེ་ཚོ་གསུངས་པ་རེད། དང་པོ་དེ་ཚོ་གཞི་རྟེན་དེ་རེད་བ། གཞི་ཕུང་ཁམས་སྐྱེ་མཆེད་ཀྱིས་བསྡུས་པའི་ཆོས་ཐམས་ཅད་གཏན་ལ་ཕབ། དེ་ཚོ་འགྲེལ་བཤད་རྒྱབ་བྱེད་དུས་སྒང་ལ། དེ་ཁོ་འཇམ་པོ་རེད་བ། ཞི་བ་རེད་བ། ཞི་བ་ཡིན་དུས་སྒང་ལ་མི་མ་ཡིན་དྲག་པོའི་རིགས་དེ་གས་དེ་མ་དགའ། འདྲེ་སྲིན་དེ་ཚོ་མ་དགའ། དེ་ནི་ཁོང་ཚོ་ཚིག་པ་ཟ། དེ་ནི་ཁོང་ཚོས་གནོད་པ་མང་པོ་སྐྱེལ། དེ་ནི་མཁན་ཆེན་ཞི་བ་འཚོ་ཞི་བ་ཡིན་པ་སོང་ཙང་དེ་ནི་དྲག་པོའི་གི་དེ་འདྲའི་ཕྱག་ལས་ཞེ་དྲག་མ་གནང་བ་རེད། རྒྱུ་མཚན་དེ་ཡི་ཕྱིར་མཁན་ཆེན་ཞི་བ་འཚོ་གིས་ལུང་བསྟན་གནང་བ་རེད། འོ་རྒྱ་གར་འཕགས་པའི་ཡུལ་ལ་དེ་འདྲ་སློབ་དཔོན་གྱི་རིག་འཛིན་ཆེན་པོ་གུ་རུ་པདྨ་འབྱུང་གནས་ཟེར་མཁན་ཅིག་ཡོད་རེད། ཁོང་དེ་མཐུ་དང་ནུས་པ་དཔག་ཏུ་མེད་པ་ཡོད་རེད། ཁོང་གདན་འདྲེན་ཞུས་ན་ཏན་ཏན་ཕེབས་ཀྱི་རེད། ང་ཚོ་ལས་དང་སྐལ་བ་ཡོད་རེད་ལུང་བསྟན་གནང་མཁན་དེ་ཁོང་རེད་པས། དེ་གུ་རུ་རིན་པོ་ཆེ་ཕེབས་པ་རེད། གུ་རུ་རིན་པོ་ཆེ་དེ་ནག་པོའི་ཕྱོགས་དེ་གའི་ཚང་མ་སེལ་རྒྱུ་ནས། འོ་དེ་འདྲས་བྱས་ནས་ད་ལྟ་འཛམ་གླིང་ཡོངས་ལ་སངས་རྒྱས་བསྟན་པ་དར་ཡས་དེ་ད་ཁོང་ཚོ་གསུམ་གྱི་བཀའ་དྲིན་རེད་དོ། ཕལ་ཆེར་ཕལ་ཆེར་ནུབ་ཚར་བ་རེད། ད་སཾསྐྲྀཏ་ནང་ལ་ཡོད་པ་དེ་ཚོ་ཡང་ནུབ་ཚར་རེད། པཱ་ལི་ནང་ལ་ཡོད་པ་དེ་ཚོ་ཐེག་པ་དམན་པ་ཙམ་རེད། ཐེག་པ་ཆེན་པོའི་ཆོས་ཡོངས་རྫོགས་ཡོད་མ་རེད། དེ་ནི་སཾསྐྲྀཏ་ནང་ལ་ཐེག་པ་གསུམ་དེ་གསང་སྔགས་རྡོ་རྗེ་ཐེག་པ་དང་བཅས་པ་ཆ་ཚང་ཡོད་རེད་དེ། མང་ཆེ་བ་བརྒྱ་ཕྲག་11ནས་15བར་དེ་བར་ལ་མུ་སི་ལིམ་གྱི་ཨིན་ཝེཌ་མ་གི་ནུབ་ཕྱོགས་ཀྱི་རྒྱལ་ཁབ་ནས་མར་ཡོང་བྱས་དེ་ནི་མང་པོ་རྩ་མེད་བཏང་སོང་བ་རེད། དགོན་པ་དེ་གས་དེ་ཕར་གཏོར་སོང་བ་རེད། དཔེ་ཆ་དེ་གས་དེ་མེ་སྲེག་བཏང་སོང་བ་རེད། དེ་འདྲས་བྱེད་དུས་སྒང་ལ་རྩ་བ་དེ་གས་དེ་ཕལ་ཆེར་ཕལ་ཆེར་ནུབ་སོང་བ་རེད། བརྒྱ་ཕྲག་11ནས་15བར་ལ། དེང་སང་རྒྱ་གར་འཕགས་པའི་ཡུལ་ལ་ནང་པའི་བསྟན་པ་དེ་མེད་པ་བཟོས། མེད་པ་གཙོ་བོ་དེ་ད་དེ་འདྲ་ཆགས། ཧིན་དུ་གི་གཅིག་སྡུག་པོ་ཞིག་བྱེད་ཀྱི་རེད། དེའི་སྟེང་དུ་ཁ་ཆེ་དེ་ཚོ་གཅིག་སླེབས་ནས་རྩ་མེད་ཅིག་བཏང་ཡོང་དུས་རྒྱ་གར་འཕགས་པའི་ཡུལ་ལ་ཕལ་ཆེར་ཕལ་ཆེར་ནང་པ་རྩ་མེད་བཏང་སོང་། ནང་པ་ཚང་མ་ཕྱི་ལོགས་ལ་དར་བསྡད་འདུག་ཨ། འོ་གུ་རུ་རིན་པོ་ཆེ་ཁོང་རྣམ་པ་ཚོ་བཀའ་དྲིན་གྱིས་བརྒྱ་ཕྲག་བདུན་བརྒྱད་དགུ་ནང་ལོགས་ལ་སངས་རྒྱས་ཀྱི་བཀའ་འགྱུར་བསྟན་འགྱུར་ཕལ་ཆེར་ཁོང་རྣམ་པ་ཚོ་གསུམ་གྱི་སྐུ་དུས་ལ་བསྒྱུར་སོང་བ་རེད། ད་དེའི་བཀའ་དྲིན་གྱིས་སངས་རྒྱས་ཀྱི་བསྟན་པ་ཡོངས་རྫོགས་དེ་ད་ལྟ་འཛམ་གླིང་ཡོངས་ལ་ཁྱབ་ཡས་དེ་བོད་ཡིག་གི་བཀའ་དྲིན་རེད། འོ་དེ་ཁོང་རྣམ་པ་ཚོས་བསྒྱུར་བའི་བཀའ་དྲིན་དེ་རེད། རྗེས་ལ་བསྣུབས་སོང་བ་དེ་གས་དེ་སཾསྐྲྀཏ་ནང་ལ་མཐོང་ཡས་ཡོད་མ་རེད་ད། འོ་དེ་ཡིན་ཙང་དེ་བོད་འདིར། ཨོ་རྒྱན་སངས་རྒྱས་གཉིས་པས་བོད་སྐྱོང་བརྟན་མ་12ལ་གཏད་པས། འོ་ད་བོད་འདི་གངས་ཅན་བོད་གངས་ཅན་ལྗོངས་འདི་སངས་རྒྱས་བསྟན་པ་ཉི་མ་ཤར་བ་ལྟར་དར་བར་མཛད། དེ་ནས་ཡ་གི་བོད་སྐྱོང་མཁན་བོད་སྐྱོང་བརྟན་མ་12ལ་སོགས་པ་སྲུང་མ་དེ་འདྲའི་བསྐོ་བཞག་གནང་ནས། དེ་ཁྱེད་རང་ཚོ་བདག་པོ་རྒྱབ། བོད་འདི་བེད་ཁོ་རང་སྲུང་སྐྱོབ་བྱས་ཏེ་ཨ། ཕྱི་ལོགས་ནས་ཡང་མུ་སྟེགས་ཀྱི་བསྟན་པ་དེ་འདྲ་ཡང་ཡོང་མཁན་དེ་འདྲ་ཡོད་ན། མུ་སྟེགས་པ་དེ་འདྲ་ཡོང་ན་སངས་རྒྱས་བསྟན་པ་ལ་གནོད་ཀྱི་རེད། སངས་རྒྱས་བསྟན་པ་བསྣུབ་ཀྱི་རེད། དེང་སང་ཁོང་ཚོ་བཏང་ཆོག་གི་མ་རེད་བོད་ནང་ལ། ཁྱེད་རང་ཚོ་སྒར་ཅན་སྲུང་སྐྱོབ་བྱེད་ཤོག་གསུང་བ་དེ་བཀའ་གནང་བ་རེད། འོ་ད་དེ་འདྲའི་སྐད་ཆ་ཡོད་པ་སོང་ཙང་ད་དེ་མ་བརྟན་མ་12ལ་གཏད་པའི་མུ་སྟེགས་པ་དངོས་སུ་མི་འཇུག་མུ་སྟེགས་པ་དངོས་སུ་བོད་གངས་ཅན་ལྗོངས་ལ་ད་དེ་འདྲའི་ཞེ་དྲག་ཡོང་ཐུབ་ཀྱི་ཡོད་མ་རེད། དེ་དང་ཆ་འདྲ་བའི་ཡང་དག་པའི་ཆོས་དང་གང་ཟག་ལ་ལོག་པར་རྟོག་པའི་རིགས་ཅན་ཡིན་ན་ཡང་དམ་པའི་ཆོས་ཚུལ་བཞིན་སྒྲུབ་པ་ལ་མི་ཁོམ་པ་ཡིན་ཏེ་ཟེར། དེ་དང་ཆ་འདྲ་བའི་ཡང་དག་པའི་ཆོས་དང་གང་ཟག་ལ་ལོག་པར་རྟོག་པ་ཟེར། འོ་ད་ད་ཅིང་ཡ་གི་ལོག་ལྟ་སྐད་ཆ་བཤད་ད་བཤད་ཀྱི་ཡོད་རེད། བོད་གངས་ཅན་ལྗོངས་ལ་ད་མུ་སྟེགས་པ་ད་ཡོད་མ་རེད་དེ། ད་ ད་མུ་སྟེགས་པ་མེད་ན་འོ་ན་ཆོས་བསྟན་པ་ནུབ་མཁན་ཡོད་མ་རེད་པས་ཟེར་ན། འོ་དེ་འདྲས་གས་ཡོད་རེད། དེ་དང་ཆ་འདྲ་བ་སུ་ཡོད་རེད། དཔེར་ན་ཡང་དག་པའི་ཆོས་དང་ཆོས་ལ་མ་དགའ་མཁན་དེ་འདྲས། ཆོས་དང་གང་ཟག་ལ་ཁ་བཏང་མཁན་དེ་འདྲས་མང་པོ་བྱུང་བ་རེད། བོད་གངས་ཅན་ལྗོངས་ལ། སངས་རྒྱས་བསྟན་པ་བ་ས་ལ་ཅིག་མང་པོ་ནུབ། གླང་དར་མའི་སྐབས་ལ་དེ་སངས་རྒྱས་བསྟན་པ་མང་པོ་ཕལ་ཆེར་ཕལ་ཆེར་ནུབ་སོང་ང་། འོ་དེ་འདྲས་དེ་འདུལ་བའི་བསྟན་པ་དེ་རེད་ད། ཕྱི་སོ་སོ་ཐར་པའི་སྡོམ་པ་དང་འབྲེལ་བ་ཡོད་དེ་འགའི་འདུལ་བའི་བསྟན་པ་དེ་ཕལ་ཆེར་ཕལ་ཆེར་བོད་གངས་ཅན་ལྗོངས་ལ་ནུབ་གྲབས་བྱས་པ་རེད། རྨ་ཡུལ་གཙང་གསུམ་དེ་དེ་ཁམས་ངོས་ལ་མར་བྲོས་ནས་ཕེབས་པ་རེད། དེ་ཕེབས་ནས་འདུལ་བའི་བསྟན་པ་དེ་སྐྱབས་ཐུབ་ཙམ་ཅིག་བྱུང་བ་རེད། རྟ་དང་གཡག་དེ་འདྲས་ལ་དེ་ནས་འདུལ་བའི་གི་དཔེ་ཆ་དེ་འདྲས་མང་པོ་ཁྲིད་སྒང་ལ་བཀལ་ནས་དེ་མར་བྲོས་ནས་ཕེབས་པ་རེད། བྲོས་ནས་ཕེབས་དུས་སྒང་དེ་ནི་མ་གི་ཁམས་ངོས་ལ་ཏོག་ཙམ་ལྷག་སོང་བ་རེད། གླང་དར་མའི་བསྟན་པ་ནུབ་དུས་སྒང་ཤིང་ཕལ་ཆེར་ཕལ་ཆེར་ནུབ་སོང་བ་རེད། འོ་དེ་ནུབ་དུས་འོ་ན་གསང་སྔགས་བསྟན་པ་ནུབ་ཡོད་རེད་པས་གླང་དར་མས་ཟེར་ན། གསང་སྔགས་ཀྱི་བསྟན་པ་དེ་གླང་དར་མས་ནུབ་ཐུབ་ཡོད་མ་རེད། རྒྱུ་མཚན་ཅི་རེད། གནུབས་ཆེན་སངས་རྒྱས་ཡེ་ཤེས། གནུབས་ཆེན་སངས་རྒྱས་ཡེ་ཤེས་དེ་དྲག་པོ་རེད་འདུག་བ། གནུབས་སངས་རྒྱས་ཡེ་སངས་རྒྱས་འདས་སོ་དཀོན་མཆོག་འོད་དཔག་མེད་དགེ་འདུན་བདེ་འབྱུང་ཟེར་ཅིག་བཏང་གི་ཡོད་པ་གསེར་སྐྱེམས་ཅིག་འོ་དེ་གནུབས་ཆེན་སངས་རྒྱས་ཡེ་ཤེས་ཀྱི་གསུང་རེད། གནུབས་ཆེན་སངས་རྒྱས་ཡེ་ཤེས་དེ་ག་འདྲས་རེད་ཟེར་དུས་གང་ན་གླང་དར་མས་ཀྱི། ད་སངས་རྒྱས་བསྟན་པ་ནི་དགེ་ཚུལ་སློང་གི་སྡོམ་པ་ཞུ་མཁན་དེ་ཚོ་ད་རབ་བྱུང་དེ་ཚོ་བསད། དེ་བུ་མོ་མཉམ་དུ་ཆང་ས་རྒྱབ་བཅུག་ད་ཞིང་ཁ་ལ་རྨོས་རྒྱབ་བཅུག་ད་གྲྭ་བ་བྱེད་མ་བཅུག་པ་བྱས། འོ་དེ་འདྲས་བྱས་ནས་ཚང་མ་རྩ་མེད་བཏང་། ག་གལ་ཆེ་མ་གཏོགས་ཕལ་ཆེར་ཕལ་ཆེར་འདུལ་བའི་བསྟན་པ་ནུབ་པ་རེད། ནུབ་ནས་ད་གསང་སྔགས་ད་ཤུགས་ཆེན་པོ་སུ་འདུག་ད་ཆོས་བྱེད་མཁན་ད་སུ་འདུག་ཟེར་དུས་གང་ན། དེ་གླང་དར་མ་གི་བླུན་པོ་དེ་འདྲས་འདུག་བ། དེ་འདྲ་ཁ་ཤས་ཀྱིས་ཕར་ཕྱི་ལོགས་ལྟ་ག་རུ་འདུག་ད་དེ་འདྲས་ད་དུང་འཇིག་རྟེན་མི་ནག་པའི་ནང་ལ་ཕར་ཁྱིམ་པ་འདྲ་བོ་དེ་འདྲས་དོན་དག་སྔགས་པ་རེད་འདུག་གཏེར་སྟོན་དེ་ཚོ་རེད་ད། གནུབས་ཆེན་སངས་རྒྱས་ཡེ་ཤེས་ལ་སོགས་པ་དེ་འདྲས་ཁོང་ཚོ་ཞུས་ཡོད་རེད། འོ་དེ་འདྲས་འདུག་ཉམས་ལེན་བྱེད་མཁན་དེ་འདྲས་འདུག་ཟེར་ལབ་འདུག་འོ་དེ་ད་ཁོས་གླང་དར་མས་ལམ་སང་ཨོ་ཌར་བཏང་ནས་འོ་དེ་བོད་གངས་ཅན་ལྗོངས་ལ་ལྟ་ཤོག་དེ་ཚོ་ཕྱིས་ཀྱི་དེ་ནི་ག་རེ་ཟེར་དགོས་རེད། ཆོས་པ་འདྲ་བོ་དེ་ནི་ཡང་ན་སྔགས་པའི་ཆས་ལ་ཡོད་དེ་འགས་འོ་དེ་འདྲས་ཡོད་ན། དེ་ཚོའི་ནང་ནས་སྟོབས་ཆེ་ཤོས་དེ་སུ་རེད། སྐད་གྲགས་ཆེ་ཤོས་དེ་ནུས་པ་ཆེ་ཤོས་དེ་སུ་རེད། ཁོ་ཁྲིད་ཤོག་ཟེར། གླང་དར་མས་ཁོ་མེད་པ་བཟོས་ན་ཕྱིན་ཆད་དེ་ཚོ་ད་ལས་སླ་བར་བསམ་གི་དེ། འོ་དེ་བྱས་ནས་གླང་དར་མ་གིས་དེ་ནི་ཁོས་ཨོ་ཌར་བཏང་ཡོང་དུས་གང་གནུབས་ཆེན་སངས་རྒྱས་ཡེ་ཤེས་དེ་འདྲས་ཞུས་འདུག་གནུབས་སངས་རྒྱས་ཡེ་ཤེས་དེ་ནང་ལོགས་སླེབས་དུས་གང་དེ་ནི་ཁོས་ལམ་སང་ཁྱོད་རང་ག་རེ་བྱེད་ཀྱི་ཆོས་བྱེད་ཀྱི་ཡོད་པས། འོ་ང་ཆོས་བྱེད། ཁྱོད་རང་ལ་ནུས་པ་བསྟན་ཡ་ག་རེ་ཡོད་ཟེར། ང་ལ་ནུས་པ་ཞེ་དྲག་གང་བསྟན་མེད་གསུངས། ནུས་པ་ཆུང་ཆུང་ཅིག་མ་གཏོགས་མེད་ཟེར། ནུས་པ་ཅིག་ཁྱོད་རང་མཐོང་ཡས་འདོད་པ་ཡིན་ན་ཡ་དེ་ལྟོས་ཤིག་གསུངས། དེ་འདྲའི་སྡིགས་མཛུབ་ཅིག་མཛད་པ་རེད་གསུངས། གནུབས་ཆེན་སངས་རྒྱས་ཡེ་ཤེས་ཀྱིས། དཔེ་མ་སྲིད་པའི་ནུས་པ་ཆེན་པོ་ཅིག་རེད། གུ་རུ་རིན་པོ་ཆེ་གི་ཞལ་སློབ་ད་ཡོད་མ་ཡོད་ན་མེད་ན་གྲས་རེད་དེ། རྗེ་འབངས་25་ནང་གཅིག་རེད་གནུབས་སངས་རྒྱས་ཡེ་ཤེས། འོ་དེ་འདྲའི་ང་ནི་ནུས་པ་འདི་མ་གཏོགས་མེད་ཟེར། འདི་ནི་འདི་ཕྱག་མཛུབ་འདི་ནི་སྡིགས་མཛུབ་ཅིག་དེ་འདྲའི་བཙལ་ཡོང་དུས་འདིའི་རྩེ་དེ་ནི་ཡ་དུ་བ་ཞིག་ཐོན་ཏེ་ཡ་གི་སྡིག་པ་ར་ཉག་གཡག་རྒོད་ཙམ་ཅིག་འདི་ཁང་པ་འདི་ག་ཙམ་ཞིག་སྡིག་པ་ར་ཉག་བར་སྣང་ནས་མར་གླང་དར་མ་ཟ་ག་ཡོང་། ཟ་ག་ཡོང་དུས་གླང་དར་མ་ཞེ་སྡང་རེ་བྱོན། ད་དེ་ང་མེད་མ་མེད་དེ་འདྲ་ཡོད་ཤག་རེད་ཟེར་ལབ། འོ་དེ་མ་ཡིན་དགུ་ཡིན་ཕྱིའི་སྟོང་གཏོར་གནང་བྱས་སྡིག་པ་མེད་པ་བཟོས་གནང་སྟེ། དེ་ད་དུང་གནུབས་ཆེན་སངས་རྒྱས་ཀྱིས་ད་དུང་ཁྱེད་རང་ལྟ་ཡ་འདོད་པ་ཡིན་ན་འགྲོ་ཕྱི་ལོགས་ལ་འགྲོ། པོ་ཏ་ལ་ཕྱི་ལོགས་ལ་མར་ཐོན་ཡོང་བྱས་ཕ་གི་ལྟ་ཟེར། ཕ་གི་བྲག་ཆེན་པོ་ཞེ་པོ་ཅིག་དེ་ལྷ་སའི་ད་ང་ལྷ་སར་འགྲོ་མ་མྱོང་། ལྷ་ས་དེ་ནི་བ་འདོད་རྒུ་ཐང་ཟེར་གྱི་ཡོད་རེད། ཐང་ཆེན་པོ་ཞིག་འོ་དེའི་ཉེ་འགྲམ་དེ་འདོད་རྒུ་ཐང་ཟེར་ས་དེ་སྔས་མ་བྲག་རེད་དོ། རི་བྲག་ཆེན་པོ་ཞིག་འདུག་ཕ་གི་ལྟ་བྲག་ཞིག་འདུག་བ། བྲག་ཕ་གི་སྡིགས་མཛུབ་ཅིག་དེ་འདྲའི་བཙལ་ཡོང་དུས་གང་ལ་དེ་བ་དེ་རིང་སང་དེ་བ་ལ་བ་ལ་སི་ཊིང་རྒྱག་གི་འདུག་བ། བྲག་བར་ལ་དེ་བམ་དེ་འདྲའི་བླུགས་བཏང་བཏང་ཟེར་འཐོར་གི་མི་འདུག་བ། འོ་དེ་འདྲའི་སོང་འདྲ་ཅིག་ཕ་གི་བྲག་དེ་གའི་དེ་བཏང་བར་སྣང་གཅིག་ལ་ཡ་གཅིག་ཐོག་ཤར་དུས་སྐད་ཆེན་པོ་ཅིག་ཐལ་འཚུབ་བཟོས། ཚང་མ་མར་འཆམ་ཏིང་བཟོས་ནས་ཐང་བདེ་པོ་བཟོས་བཞག་ད་ལྟ་འདོད་རྒུ་ཐང་ཟེར་འོ་འདིར་དེ། གནུབས་ཆེན་སངས་རྒྱས་ཡེ་ཤེས་ཀྱི་རྫུ་འཕྲུལ་བསྟན་སོང་བ་རེད། ད་དུང་གནུབས་ཆེན་སངས་རྒྱས་ཡེ་ཤེས་ག་རེ་ཟེར། འོ་འདི་ངའི་ནུས་པ་འདི་ཕ་གི་བྲག་གཏོར་ཡས་དེ་ད་ངའི་ནུས་པ་མེད་གསུངས་རེད། འོ་ན་ངའི་ནུས་པ་ག་རེ་ཡིན་ཟེར་དུས་གང་བྲག་འདི་གས་དེ་རྩ་མེད་འདི་ག་ཚོད་གཏོར་བར་དེ་འབུ་ཆུང་ཆུང་འདི་ག་ཚོད་ཅིག་ངས་བསད་མེད་ཟེར། འོ་འདི་ངའི་ནུས་པ་ཡིན་གསུངས། དེ་ནི་ད་བསམ་བཏང་རེད། འོ་འདི་བྱས་ནས་གླང་དར་མ་དང་ཞེ་སྡང་རུ་ཆོད་ནས་ཁྱེད་བསྟན་པ་ལ་ང་འདུག་པས་ཡང་ག་རེ་གནང་གི་ན་ན་གསང་སྔགས་བསྟན་པ་ལ་འདི་ག་ཚོད་ཅིག་གནོད་པ་སྐྱེལ་མ་ཐུབ་པར་དེ་དོན་དག་འདིར་ད། དེང་སང་གསང་སྔགས་ཆོས་ལ་ཉམས་ཆག་ཤོར་མེད་ཟེར་བ་རྒྱུ་མཚན་འདིར་ཏེ། འོ་དེའི་ཕྱིར་ཨོ་རྒྱན་སངས་རྒྱས་གཉིས་པས་ཀྱི་དེ་ནང་བཞིན་གྱི་དེ་ནི་མཐུ་དང་ནུས་པ་ཡོད་དེ་གའི་སྲུང་སྐྱོབ་བྱས་ནས་བོད་གངས་ཅན་ལྗོངས་ལ་དེ་འདྲའི་མུ་སྟེགས་པ་དེ་འདྲའི་གྲོང་ཁྱེར་ཞེ་དྲག་ཡོད་མ་རེད་དེ། ཡིན་ན་ཡང་ཆོས་དང་གང་ཟག་ལ་སྐུར་བ་བཏབ་མཁན་གང་ཟག་མང་པོ་ཡོད་རེད། དེ་ཚོ་ཆོས་ལ་དགའ་གི་ཡོད་མ་རེད། ཆོས་ལ་མ་དགའ་དུས་གང་ལ་ཁོ་ཡི་མི་ཁོམ་པ་རེད། དེ་འདྲའི་གི་མི་ཁོམ་པའི་གནས། འོ་དེ་འདྲའི་གི་མིའི་ལུས་རྟེན་ཐོབ་པ་ཡིན་ན་མི་ཁོམ་པ་རེད་དོ་བ་དེ། ཆོས་དང་གང་ཟག་ལ་ལོག་པར་རྟོག་པའི་རིགས་ཅན་ཡིན་ན་ཟེར་ཏེ། ཆོས་དང་གང་ཟག་ལ་ལོག་རྟོག་བྱེད་མཁན་ཆོས་ཡང་དག་པ་མ་རེད། ལོག་རྟོག་རེད་དོ། འོ་དེ་ཚོ་རྒྱུ་མཚན་ཅི་རེད། དམ་པའི་ཆོས་ལ་དགའ་གི་ཡོད་མ་རེད། དེ་ཚོ་ཡང་དག་པའི་དམ་པའི་ཆོས་ཚུལ་བཞིན་སྒྲུབ་པ་ལ་མི་ཁོམ་སོ། ད་དམ་པའི་ཆོས་ལ་དགའ་གི་མེད་པ་སོང་ཙང་དེ་ཉམས་ལེན་བྱེད་ཡ་ཁོ་ ད་ཁོམ་གི་མ་རེད། དུས་ཚོད་ཅིག་ཡེ་ཅིག་མ་རེད་བ། འོ་ཡིན་ཏེ། དཔེར་ན་དགེ་སློང་ལེགས་པའི་སྐར་མ་25བར་དུ་བཅོམ་ལྡན་འདས་ཀྱི་ཞབས་འབྲིང་དུ་བསྡད་ཀྱང་། དད་པ་ཅུང་ཟད་མེད་པར་ལོག་ལྟ་ཁོ་ན་བྱས་པས་མཐར་མེ་ཏོག་ལྡུམ་རར་ཡི་དྭགས་སུ་སྐྱེས་པ་ལྟ་བུ་ཡིན། ག་རེ་བྱས་ནས་རེད་ཟེར་དུས་སྒང་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་འབྲིང་། ཞབས་འབྲིང་ཟེར་ན་ང་ཚོ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་གསོལ་དཔོན་ལྟ་བུ་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་གསོལ་དཔོན་དེ་ད་ཀུན་དགའ་བོ་རེད་བ། ཕྱིས་སུ་ཀུན་དགའ་བོ་ཆགས་པ་རེད་བ། ཀུན་དགའ་བོ་གི་སྔོན་ལ་སུས་གནང་བ་རེད། དགེ་སློང་ལེགས་པའི་སྐར་མ་ཟེར་མཁན་འདིས་བྱས་པ་རེད། ཞབས་འབྲིང་ཟེར་དུས་སྒང་ཁོང་མདུན་རང་ལ་རྟག་པར་དེ་ཡར་མར་དེ་ནི་ཞབས་ཕྱི་ཞུ་མཁན་གཙོ་བོ་དེ། འོ་འདི་ལེགས་པའི་སྐར་མ་ཟེར་མཁན་དེ། དེ་ནི་སངས་རྒྱས་བཅོམ་ལྡན་འདས་ཆོས་ཀྱི་འཁོར་ལོ་བསྐོར་ཚེ་གང་པོ་ཁོ་གི་ཆོས་ཐོབ་ཡོད་རེད། སྡེ་སྣོད་གསུམ། འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད། ཆོས་ག་བ་གསུངས་ནས་ཁོས་ཉན་ཡོད་རེད། ཁོ་རིག་པ་ཞེ་པོ་ཅིག་ཡོད་རེད། སློབ་སྦྱོང་སྡེ་སྣོད་གསུམ་ཐམས་ཅད་ཁོས་ཁོང་དུ་ཆུད་པ་རེད། སྡེ་སྣོད་གསུམ་ཤེས་ཀྱི་ཡོད་རེད་ད་ཁོས། དགེ་སློང་ལེགས་པའི་སྐར་མ། འོ་དེ་འདྲའི་ཤེས་ལྡན་གྱི་མི་དེ་ལོ་25སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ཕྱི་ཞུས་ནས་བསྡད་པ་རེད། སྡེ་སྣོད་གསུམ་པུ་ར་ཤེས་ཀྱི་ཡོད་རེད། རེད་དེ་སངས་རྒྱས་བཅོམ་ལྡན་འདས་ལོ་25འི་རྗེས་ལ་དེ་ཁོ་དད་ལོག་སྐྱེ་དགོས་རེད་སངས་རྒྱས་ལ། ག་རེ་བྱས་ནས། ཁོ་སྡེ་སྣོད་གསུམ་ཤེས་ཀྱི་འདུག་ང་ཡི་སྡེ་སྣོད་གསུམ་ཤེས་ཀྱི་རེད། ང་གཉིས་གཅིག་པ་རེད་དོ། ང་ཁོའི་གཡོག་པོ་ག་རེ་བྱས་ནས་འཇུག་པ་རེད། ད་དེ་འདྲའི་ལས་ངན་པ་ལོག་ལྟ་ཟེར་ན་འདི་རེད་ད། ལས་ངན་རེད་བ་དེ་ཚོ། དེ་སངས་རྒྱས་བཅོམ་ལྡན་འདས་ལ་དད་ལོག་སྐྱེས་པ་རེད། ཁོས་སྡེ་སྣོད་གསུམ་ཤེས་ཀྱི་འདུག་ང་ཡི་སྡེ་སྣོད་གསུམ་ཤེས་ཀྱི་རེད། ང་གཉིས་ལ་ཁྱད་པར་གང་ཡང་མི་འདུག་ང་ཁོའི་གཡོག་པོ་ག་རེ་བྱས་ནས་འཇུག་དགོས་རེད་ཟེར་གྱི་རེད། འོ་འདི་ལབ་པ་དེ་ལོ་25འི་བར་དུ་བཅོམ་ལྡན་འདས་ཀྱི་ཞབས་འབྲིང་དུ་བསྡད་ཀྱང་སྟེ། ཞབས་འབྲིང་ཟེར་དུས་སྒང་ལ་ཞབས་ཕྱི་ཞུས་ནས་བསྡད་པ་རེད་ཟེར་ལབ། ད་ལོ་25། ཅུང་ཟད་དེ་ནི་དད་པ་ཅུང་ཟད་མེད་པར་ལོག་ལྟ་ཁོ་ན་བྱས་ཟེར། ད་དད་པ་སྐྱེ་ཡ་ད་ག་བ་གོ་ལོག་ལྟ་རྐྱང་རྐྱང་བྱས་དེ་རེད། ད་ཁོ་ལ་ང་གཡོག་པོ་ག་རེ་བྱས་ནས་འཇུག་དགོས་རེད། དེ་རྗེས་མ་ཁོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཁྱེད་རང་ཞབས་ཕྱི་བྱེད་ཀྱི་མེད་ཟེར་ན། ཁྱོད་རང་གཡོག་པོ་འཇུག་གི་མེད་ཟེར། འདི་གསུངས་དུས་སྒང་ལ་སངས་རྒྱས་ལ་གཡོག་པོ་དགོས་ཡ་ཡོད་མ་རེད་བ། ངོ་མ་བཤད་ན། དེ་རྗེས་མ་དེ་ནི་ཞབས་ཕྱི་དེ་སློབ་མ་མང་པོ་རྫིག་པོ་དེ་འདྲ་མང་པོ་ཡོད། ཀུན་དགའ་རོ་ཤཱ་རིའི་བུ་ཡོད་རེད། མོའུ་འགལ་གྱི་བུ་རེད། འོད་སྲུང་ཆེན་པོ་ཡོད་རེད། དེ་ནི་མང་པོ་ཡོད་རེད། ཁོང་རྣམ་པ་ཚོ་ཕར་ཚུར་ཐབས་ཤེས་དང་ད་སུ་བྱས་ན་ཡག་ས་རེད། དེ་ཁོ་ཞབས་ཕྱི་དེ་སུ་བསྐོ་གི་ཡིན་པ། ཕར་ཚུར་ལྟ་དུས་སྒང་ལ་ཀུན་དགའ་བོ་ཁོ་རང་གི་སྐུ་མཆེད་རེད། ད་ཀུན་དགའ་བོ་ལ་ཞུས་ན་ཟེར་ལབ་རེད། དེ་ཀུན་དགའ་བོ་ལ་ཡང་ཞུས་པ་རེད། ད་ཁྱེད་རང་ཞབས་ཕྱི་གནང་རོགས་གནང་། འོ་འགྲིག་གི་རེད། ང་ཞབས་ཕྱི་བྱེད་ཀྱི་ཡིན་ནའི། With one condition. ངས་གཅིག་ལབ་ཡས་ཅིག་ཡོད། དེ་ཉན་གྱི་ན་ང་ཁྱེད་རང་གི་ཞབས་ཕྱི་བྱེད་ཀྱི་ཡིན་ཟེར། ཀུན་དགའ་བོ་གིས་ལས་སླ་པོ་ཡོད་མ་རེད་ད། དེ་ག་རེ་ཡིན་པ་ཟེར་དུས་ང་མེད་ན་ཆོས་གསུང་ཆོག་གི་མེད་ཟེར། ཆོས་གསུང་ཚེ་གང་པོ་ང་ཡིན་གཅིག་མིན་གཅིག་དགོས་ཀྱི་རེད་ད་ཟེར། ཀུན་དགའ་དེ་ག་ཟེར་དེ་སངས་རྒྱས་བཅོམ་ལྡན་འོ་འགྲིག་གི་རེད་གསུངས། སངས་རྒྱས་ཁས་ལེན་གནང་། འོ་དེ་ཙང་ཀུན་དགའ་བོ་དེ་མཁས་པ་ཡོང་བ་དེ་རྒྱུ་མཚན་དེ་རེད། སངས་རྒྱས་ག་པར་ཕེབས་ནས་ཆོས་གསུང་ཚེ་གང་པོ་ཀུན་དགའ་བོ་གིས་གསན་ཡོད་རེད། ཁོང་གིས་དང་པོ་ནས་འདི་ཅིག་བཞག་མ་སོང་བས་ག་རེ་ཟེར་དགོས་རེད། ང་ཚོ་ཡིན་ན་ཆིངས་ཡིག་ཟེར་དེ་ཡིག་ཆ་རུ་བཞག་པ་ཁོས། ང་མེད་སར་ཆོས་གསུང་ཆོག་མེད་དེ་འདི་གནང་གི་ན་དེ་ང་ཁྱེད་རང་ཞབས་ཕྱི་བྱེད་ཀྱི་ཡིན་ཟེར། འོ་ད་ག་རང་སངས་རྒྱས་བཅོམ་ལྡན་འདས་འགྲིག་གི་རེད་གསུངས་ཏེ་སངས་རྒྱས་ཆོས་སྐོར་གསུང་ཚེ་གང་པོ་དེ་ཐམས་ཅད་ལ་ཀུན་དགའ་བོ་མེད་མཁན་ཡོད་མ་རེད་ད། ཕྱིས་སུ་དེ་ནི་སངས་རྒྱས་སྐུ་མྱ་ངན་ལས་འདའ་ག་ལ་བར་དུ་ཀུན་དགའ་བོ་བཞུགས་ཡོད་རེད། ཀུན་དགའ་བོ་བསྟན་པའི་གདན་རབས་བདུན་གྱི་ནང་གདན་རབས་གཉིས་པ་དེ་རེད་ད། གདན་རབས་དང་པོ་དེ་འོད་སྲུང་ཆེན་པོ་ལ་གནང་སོང་། འོ་དེའི་རྗེས་ལ་དེ་ནི་ཀུན་དགའ་བོ་ལ་གནང་ཞིང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱེད་རང་གི་བསྟན་པ་དེ་མཇུག་ལ་དེ་ནི་ཀུན་དགའ་བོ་ལ་སྤྲོད་ཞེས་གསུངས། གང་ལྟར་ཡང་། གང་ཤེས་པ་དེ་སོ་སོའི་ཉམས་ལེན་ལ་བཀལ། མི་ཡག་པོ་བཟོ་ཡ་དེ་སེམས་བཟང་པོ་བཟོ་ཡ། མི་ཉམ་ཆུང་སེམས་བཟང་པོ་བཟོ་ཡ་དེ་མི་བཟང་པོ་བཟོ་ཡ་དེ། དུས་དང་རྣམ་པ་ཀུན་ཏུ་སེམས་ཅན་ཐམས་ཅད་ཀྱི་དོན་ཁོ་ན་སྒྲུབ་པར་བྱའོ་བསམ་མཁན་དེ། དེ་འདྲས་བྱེད་མཁན་དེ་ལ་སྡུག་ག་ཟེར་མཁན་དེ་ཡོང་མི་སྲིད་པ་དང་། ད་ང་ཚོ་ཡོད་མ་རེད། ག་རེ་ཡོད་རེད་ཟེར་དུས། ཨོ་ང་ད་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ལ་སྡུག་བསྔལ་མེད་པར་ཤོག་ཅིག་བདེ་བ་དང་ལྡན་པར་ཤོག་ཅིག་ཟེར་མཁན་དེ་ང་ཚོས་སྨོན་ལམ་ད་བཏབ་ཀྱི་ཡོད་རེད། ཡིན་ན་དུས་དང་རྣམ་པ་ཀུན་ཏུ་སེམས་ཅན་གྱི་དོན་ཁོ་ན་ལ་བསམ་བློ་བཏང་མཁན་དེ་དཀོན་པོ་རེད་ད། མར་ཉལ་ནས་སེམས་ཅན་ཅི་མ་རུང་བསམ། ཡར་ལངས་ནས་སེམས་ཅན་ཅི་མ་རུང་བསམ། ཁ་ལག་ཟ་དུས་སྒང་ལ་སེམས་ཅན་ཅི། སོ་སོའི་ལས་ཀ་བྱེད་དུས་སྒང་ལ་སེམས་ཅན་དེ་ཚོ་ཅི་མ་རུང་བསམ། དེ་འདྲས་སྐྱེ་དགོས་ཀྱི་ཡོད་རེད་དེ། དེ་སྐྱེ་གི་མ་རེད་ང་ཚོ་ད། ད་ག་ཚོད་སྐྱོ་པོ་ཡོད་རེད་ང་ཚོའི་དད་པ་ཐམས་ཅད་དེ། དེ་འདྲས་ཡོད་མཁན་ཅིག་ཡོད་ན་དེ་ཚོ་ད་ལམ་སང་མྱུར་དུ་སངས་རྒྱས་ས་ལ་འགྲོ་ཐུབ་ཀྱི་འདུག་ཡར་བཞེངས་ཀྱང་རུང་བསྡད་ཀྱང་རུང་ཉལ་ཀྱང་རུང་ཟ་ཡང་རུང་འགྲོ་ཡང་རུང་། བསམ་རྒྱུ་དེ་སེམས་ཅན་ཁོ་ན་ལ་བདེ་བ་བྱུང་ན་བསམ་རྒྱུ་དེ་འདི་གཅིག་པོ་བསམ་བཏང་ཐུབ་མཁན་དེ་དེ་འདྲས་ཡོད་ན་དེ་མི་དེ་བཟང་པོ་ཆགས་འགྲོ་ཐག་ཆོད་ཚར་རེད། རང་དོན་སྤུ་ཙམ་མེད་དེ་ངས། འོ་འདི་དཀོན་པོ་ཡོད་ད། བྱས་པ་ད་མཐར་མེ་ཏོག་ལྡུམ་ར་ཡི་དྭགས་སུ་སྐྱེས་པ་ལྟ་བུ་ཡིན། འདི་ཡང་ལོག་ལྟ་ལ་སྐྱེས་པའི་རྟགས་རེད། ལོག་ལྟ་ཅན་ཟེར་ད་དེ་ནང་བཞིན་དགེ་སློང་ལེགས་པའི་སྐར་མ་ལྟ་བུ། དེ་བོ་དཏ་ཟེར་མཁན་ཅིག་མེད་པ་ལྷས་བྱིན། ལྷས་བྱིན་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མཆེད་རེད། ཁོ་ཡང་སངས་རྒྱས་བཅོམ་ལྡན་འདས་ལ་ག་དུས་ཆུང་ཆུང་སྒང་ནས་སངས་རྒྱས་མཉམ་དུ་ཀོམ་པི་ཊི་ཤན་ཁོ་རང་བྱས་བསྡད་མཁན་ཅིག་སངས་རྒྱས་མཉམ་དུ་འགྲན་བསྡུར་གྱི་ཕྲག་དོག་རྐྱང་རྐྱང་བྱས་བསྡད་མཁན། ཕྲག་དོག་གི་དབང་གིས་ཁོ་ཡང་ད་ག་ཟེར་ཆུད་ཟོས་སོང་། ཁོ་མཉམ་དུ་དེ་གྲོགས་པོ་བསྒྲིགས་ནས་རྒྱལ་པོ་བིམ་བི་ས་ར་གཟུགས་ཅན་སྙིང་པོ། རྒྱལ་པོ་གཟུགས་ཅན་སྙིང་པོ་གི་སྲས་དེ་སུ་རེད་ཟེར་ན་ཨ་ཇཱཏ་ཤ་ཏྲུ་ཟེར། མ་སྐྱེས་དགྲ། རྒྱལ་པོ་མ་སྐྱེས་དགྲ་དེ་རྒྱལ་པོ་བིམ་བི་ས་ར་གི་སྲས་རེད། རྒྱལ་སྲས་རེད། རྒྱལ་སྲས་ཡིན་དུས་ག་ན་སངས་རྒྱས་བཅོམ་ལྡན་འདས་ཀྱི་སྦྱིན་བདག་དེ་རྒྱལ་པོ་བིམ་བི་ས་ར་རེད་བ། བིམ་བི་ས་ར་ཉིད་སངས་རྒྱས་མཉམ་དུ་བིམ་བི་ས་ར་གི་ཕོ་བྲང་ནང་ལ་གདན་འདྲེན་ཞུས་ཡོང་དུས་ག་ན་དེ་སངས་རྒྱས་འཁོར་དང་བཅས་པ་མཉམ་དུ་འགྲོ་གི་ཡོད་རེད་བ། འགྲོ་དུས་ག་ན་ཁོང་ཚོ་མཉམ་དུ་ལ་བདུད་འདི་ཁོ་ཡ་ཡོད་རེད། ལྷས་བྱིན་ཁོ་ཡ་གར་ཕྱིན་ནི་ལྷས་བྱིན་གྱི་མི་སངས་རྒྱས་སྐུ་མཆེད་རེད་བ། ཁོ་ཡི་རྒྱལ་པོའི་སྲས་སོང་དེ་འདྲ་རེད་དེ། དེ་ཡིན་དུས་ག་ན་ཁོ་སྐུ་མཆེད་ནི་ཁོ་ཡི་དེའི་ནང་ལ་སངས་རྒྱས་མཉམ་དུ་འགྲོ་ཡ་རག་གི་རེད། ཁོ་འགྲོ་ནས་ད་ཁོ་མ་རབས་འཁྲབ་དེ་རེད། དེ་གར་བྱེད་རེད། ཡ་གི་མི་རྒྱལ་པོ་གཟུགས་ཅན་སྙིང་པོ་གི་སྲས་དེ་དཔའ་སྟོབས་ཆེན་པོ་རེད་བ། སྲས་དེ་ལ་མགོ་སྐོར་ཡག་ཐག་ཆོད་བཏང་། སྲས་དེ་ད་མི་ངན་པ་བཟོས་ཤག་ཁོ་རང་གྲོགས་པོ་བསྒྲིགས་ནས་བདུད་མཉམ་དུ་གྲོགས་པོ་བསྒྲིགས་རེད། དེང་སང་རྒྱལ་པོ་མ་སྐྱེས་དགྲ་གིས་དེ་སངས་རྒྱས་བསད་ཐབས་ཤེས་མང་པོ་བཏང་ཚར། ཁོ་གཉིས་གཉིས་མཉམ་དུ་བསྒྲིགས་ནས་བསད་ཐུབ་ཀྱི་ཡོད་མ་རེད། ག་ཚོད་ཐབས་ཤེས་བསྒྲིགས་སོང་ནས་སངས་རྒྱས་བསད་ཐུབ་ཀྱི་ཡོད་མ་རེད། མཐར་ཁོ་དེ་ནི་རྗེས་ལ་དེ་ནི་ཧ་ལས་བྱས་ནས་དེ་འགྱོད་པ་སྐྱེ། མ་སྐྱེས་དགྲ་གིས་འགྱོད་པ་སྐྱེ་བའི་མདོ་ཟེར་ཡང་མདོ་ཅིག་ཡོད་རེད། སངས་རྒྱས་བཅོམ་ལྡན་འདས་མ་སྐྱེས་དེ་རྒྱལ་པོའི་ཁབ་ཟེར་ནས་རཱ་ཇ་གྲྀ་ཟེར་མཁན་ཅིག་མི་འདུག་རྒྱལ་པོའི་ཁབ་ལ་ཚ་ཆུ་ཅིག་ཡོད་རེད་དེ། ཚ་ཆུ་ལ་ཡར་འདུག་འགྲོ་ཡོང་དུས་གང་ལག་པ་གཡོན་ངོས་དེ་ནི་པ་དག་ནི་མ་སྐྱེས་དགྲ་གིས་འགྱོད་པ་བསལ་བའི་གི་ཀུན་དགའ་ར་བ་ཟེར། དེ་ནང་བ་དེ་དགེ་སློང་མང་པོ་བཞུགས་སའི་གི་ཀུན་དགའ་ར་བ། ང་ཚོ་ཨ་ཤྲམ་དེ་འདྲ། ཧོ་སི་ཊེལ་དེ་འདྲ། གྲྭ་པ་བླ་མ་དེ་ཚོ་ལ་ཧོ་སི་ཊེལ་རྒྱལ་པོ་མ་སྐྱེས་དགྲ་གིས་བཞེངས་སོང་། ག་ཞིག་ནི་སྔས་མ་ཁོ་གི་སྡིག་པ་མང་པོ་བྱས་པ་དེ་ཧ་གོ་ནས་འདི་འགྱོད་པ་བཤགས་ཡའི་ཆེད་དུ་ཁོང་གིས་དེ་ནི་ཧོ་སི་ཊེལ་མང་པོ་ཞེ་པོ་བཟོས་པ་རེད། དགེ་སློང་ཚོ་ལ་བཞུགས་ས། ཕྱིས་སུ་དེ་ཁོང་དཔེ་མི་སྲིད་ཡང་ནང་པའི་གི་སྦྱིན་བདག་ཆེན་པོ་ཆགས་པ་རེད། དང་པོ་ད་དཔེ་མི་སྲིད་གནོད་པ་སྐྱེལ་གྱི་རེད། གང་ཡིན་ཟེར་ན་ཁོ་ལྷས་བྱིན་གྱི་ཁོག་པ་ཡང་ཡོད་རེད་བ། འོ་དེ་འདྲའི་བདུད་མཉམ་དུ་གང་ཞིག་གསེར་གྱི་རི་ལ་བརྟེན་བྱས་ན། དེའི་འདབ་ཆགས་ཐམས་ཅད་གསེར་དུ་འགྱུར་ཟེར་གྱི་འདུག་བ། གང་ཞིག་དུག་གི་རི་ལ་བརྟེན་བྱས་ན། དེའི་འདབ་ཆགས་ཐམས་ཅད་དུག་ཏུ་སྐྱེས་ཟེར་གྱི་འདུག་བ། གྲོགས་པོ་ངན་པ་ཅིག་མཉམ་དུ་བསྡད་མཁན་ན་ཁྱེད་རང་ངན་པ་ཆགས་འགྲོ། གྲོགས་པོ་ཡག་པོ་ཅིག་མཉམ་དུ་འགྲོ་མཁན་ན་ཁྱེད་རང་ཡག་པོ་ཆགས་འགྲོ། འོ་དེ་རེད། དེ་ཡིན་ཙང་དེ་ཚོ་ཚང་མ་ད་ལམ་ལོག་པ་ལ་འགྲོ་ཡའི་ཉེན་ཁ་འདུག་བ། དེ་ནི་སངས་རྒྱས་ཀྱིས་སྟོང་པའི་མུན་པའི་བསྐལ་པར་སྐྱེས་པ། འོ་ད་སངས་རྒྱས་མེད་པའི་དུས་ཚོད་ལ་སོ་སོ་སྐྱེ་བ་ལེན་པ་ཡིན་ན་དེ་ཚོ་སྨོན་ལམ་བཏབ་ཀྱི་ཡོད་རེད། མུན་པའི་བསྐལ་པ་དེ་འདྲ་ལ་མི་སྐྱེ་བར་ཤོག་ཅིག་ང་ཚོ་སྐབས་འགའ་ལ་སྨོན་ལམ་དེ་འདྲ་ལ་ཡོད་རེད། སངས་རྒྱས་ཞལ་བཞུགས་ང་ག་རེ་ཟེར། གང་དུ་སྐྱེ་བའི་སྐྱེ་བ་ཐམས་ཅད་དུ། མཐོ་རིས་ཡོན་ཏན་དོན་ལྡན་ཐོབ་པར་ཤོག་སྐྱེས་མ་ཐག་ཏུ་ཆོས་དང་འཕྲད་གྱུར་ནས། ཚུལ་བཞིན་སྒྲུབ་པར་རང་དབང་ཡོད། དེར་ཡང་བླ་མ་དམ་པ་མཉེས་བྱེད་ཅིང་། ཉིན་དང་མཚན་དུ་ཆོས་ལ་སྤྱོད་པར་ཤོག་སྨོན་ལམ་བཏབ་དགོས་འདུག་བླ་མ་དམ་པ་ཡང་ཐོབ་པར་ཤོག་ཅིག་ད་དུང་བདེ་སྨོན་སྨོན་ལམ་ནང་ལ་སྙིང་རྗེ་པོ་ཞེ་དྲག་རེད། ཀུན་དགའ་བོ་ཁྱོད་རང་ཕར་ནུབ་ཀྱི་ཕྱོགས་ལ་ཕར་ཁ་ལྟ་དང་། ཁ་ལྟ་ནས་ཕྱག་ཅིག་འཚལ་དང་། ཁྱོད་རང་བདེ་བ་ཅན་དུ་སྐྱེ་བར་འགྱུར་རོ་གསུངས་རེད། དང་པོ་འདི་ལ། ལམ་སང་ཕྱག་འཚལ་བའི་རྒྱུ་མཚན་ལ་ལྟོས་ནས་ཤི་མ་ཐག་ཏུ་ཁྱོད་རང་བདེ་བ་ཅན་དུ་སྐྱེ་གསུང་གི་ཡོད་མ་རེད། དོན་དག་གཞན་དག་གོ་དགོས་ཏེ། དེའི་རྐྱེན་བྱས་ནས་ཐར་པའི་ས་བོན་ཚོ་དེ་རིམ་བཞིན་ས་ལམ་རིམ་བགྲོད་ཀྱིས་དེ་རྗེས་ལ་ཁྱོད་རང་མངོན་པར་རྫོགས་པར་སངས་རྒྱས་འགྲོ་གི་རེད། བདེ་བ་ཅན་དུ་སྐྱེ་གི་རེད་ཟེར་གི་རེད། ཟེར་གི་ཡོད་རེད་མ་གཏོགས་དེ་དོན་དག་དེ་འདྲས་གོ་དགོས་རེད་མ་གཏོགས། གཉིས་ནས་ཕ་གི་ག་རེ་ཡོད་རེད་ཟེར་ན་བདེ་སྨོན་གྱི་སྨོན་ལམ་ནང་ད་ངས་ཚིག་འདི་དྲན་མ་སོང་། ག་རེ་ཟེར་ན་ང་ཡ་གི་ནུབ་ཕྱོགས་བདེ་བ་ཅན་དུ་མེ་ཏོག་པདྨའི་སྦུབས་ལ་སྐྱེ་བ་ལེན་པར་ཤོག་ཅིག་སྨོན་ལམ་ཅིག་ཡོད་རེད། དེའི་རྗེས་ཐོག་དེ་མ་ཐག་མེ་ཏོག་པདྨ་སྦུབས་ལ་སྐྱེ་བ་ལེན་པ་ཙམ་མ་རེད། ལམ་སང་ཁ་བྱེ་བར་ཤོག་ཅིག་མེ་ཏོག་ཡང་སྐྱེ་བ་སྨོན་ལམ་གཉིས་པ་དེ་ཡོད་ད། མེ་ཏོག་ཁ་བྱེ་བར་ཤོག་ཅིག་སྨོན་ལམ་གཉིས་པ་ཅིག་ཡོད་རེད། རྒྱུ་མཚན་ཅི་རེད། ཡང་ཡ་གི་སྐྱེ་བ་ལེན་པ་ཡིན་ན་མེ་ཏོག་ཁ་མ་བྱེ་བར་རྒྱུན་རིང་པོ་བསྡད་ཀྱི་ཡོད་ས་རེད། དེས་ན་མེ་ཏོག་པདྨ་ནང་སྐྱེ་གི་རེད་བ། མྱུར་དུ་ཁ་བྱེ་བར་ཤོག་ཅིག་ཁ་བྱེ་བ་ཙམ་གྱིས་འགྲིག་གི་ཡོད་མ་རེད། ཁ་བྱེ་བ་དང་ལམ་སང་མགོན་པོ་འོད་དཔག་ཏུ་མེད་པ་ཞལ་མངོན་སུམ་དུ་མཇལ་བར་ཤོག་ཅིག་སྨོན་ལམ་དེ་ཡོད་རེད། ཡང་བསྐྱར་གསུམ་པ་དེ་ལྟ་ལ། འོ་དེ་འདྲའི་སྨོན་ལམ་མང་པོ་བཏབ་དགོས་པ་དེ་རྒྱུ་མཚན་ཅིག་ཡོད་རེད་དེ་ལ། དེ་འདྲ་ཡ་གི་སྐྱེས་མ་ཐག་ཏུ་མེ་ཏོག་ཁ་བྱེ་བར་ཤོག་ཅིག་ཁ་བྱེ་བ་ཙམ་གཅིག་པོ་མ་རེད། མགོན་པོ་འོད་དཔག་ཏུ་མེད་པའི་གི་ཞལ་རས་འདི་ལམ་སང་མཇལ་བར་ཤོག་ཅིག་སྨོན་ལམ། ཡང་སྐབས་འགའ་ལ་སངས་རྒྱས་མེད་པའི་ཁ་ཐུག་ལ་མེ་ཏོག་ཁ་བྱེ་སངས་རྒྱས་མཇལ་གི་ཡོད་མ་རེད་ཡང་། འོ་འདི་འདྲའི་གི་ཡོང་གི་རེད། རྒྱུ་མཚན་དེ་ཡི་ཕྱིར་འདི་འདྲའི་སྨོན་ལམ་བཏབ་ཀྱི་འདུག་ག་སངས་རྒྱས་ཡོད་ས་གཅིག་ལ་སྐྱེ་དགོས་རེད། བླ་མ་དམ་པ་ཡོད་ས་གཅིག་ལ་སྐྱེ་དགོས་རེད། ད་ཡུལ་མཐའ་འཁོབ་རྒྱ་གར་དཔེར་ན་འཛམ་བུ་གླིང་འདིའི་ནང་ལ་མ་གི་ཨ་ཧྥི་རི་ཀ་འདི་བ་ལ་སོ་མ་ལི་ཟེར་བའི་ལུང་པ་འདི་ཚོ་ནང་ལ་ག་ཚོད་རེད། ཆར་པ་ཁྱོན་ནས་འབབ་རྒྱུ་མེད་དེ་འགས། དེ་ནས་སྟོན་ཐོག་ཁྱོན་སྐྱེ་ཚང་མ་སྐམ་པོ་བྱས་མུ་གེ་ཐེབས་པའི་ལུང་པ་འདི་འདྲས་སྡུག་པོ་རྐྱང་རྐྱང་ཨ་ལ་ཟ་ཡ་རག་གི་མ་རེད། ཆོས་ག་བ་བྱེད་ཡ་རག་གི་རེད། འོ་དེ་འདྲས་ལ་ད་ང་ཚོ་སྐྱེས་ཡོད་མ་རེད་བ། དེ་ནས། དེ་ཡང་ཡག་པོ་རེད་འདུག་བ། བླ་མ་དམ་པ་མཇལ་ས་ཅིག་འདུག་བ། ཆོས་མཇལ་ས་ཅིག་དེ་ཡང་ག་རེ་ནང་པའི་གི་ཕེ་མི་ལི་ཅིག་ནང་ལ་སྐྱེས་པ་རེད། ཆོས་པ་ཅིག་གི་ནང་ལོགས་ལ་སྐྱེས་པ་རེད། དེ་ཚོ་ཡང་དཔེ་མི་སྲིད་སྐལ་བ་བཟང་པོ་རེད་ད། སོ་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 དགའ་བ་སྒོམ་དགོས་རེད། འོ་དེ་འདྲའི་སྐྱེ་དཀའ་ལས་ཁག་པོ་རེད། སྨོན་ལམ་དེ་འདྲའི་བཏབ་གི་འདུག་བ། དེ་སངས་རྒྱས་ཀྱིས་སྟོང་པའི་མུན་པའི་བསྐལ་པ་ལ་སྐྱེས་ན་ཡང་དེ་མི་ཁོམ་པའི་གནས་རེད་ད། སངས་རྒྱས་མ་བྱོན་པའི་ཞིང་སྟོན་པ་རྣམས། སྟོང་པ་རྣམས་སུ་སྐྱེས་ན་དཀོན་མཆོག་གསུམ་སྒྲ་ཙམ་ཡང་མི་གྲགས་ཤིང་། དམ་པའི་ཆོས་ཀྱི་སྣང་བ་དང་བྲལ་བའི་མི་ཁོམ་པའི་གནས་ཡིན། འོ་དེར་ད་སངས་རྒྱས་ཀྱི་ཆོས་ཚིག་གཅིག་སྒྲ་ཙམ་ཅིག་གོ་རྒྱུ་མེད་དེ་གི་དམ་པའི་ཆོས་ད་ག་བ་གོ་གི་རེད། སྒྲ་ཙམ་ཅིག་གོ་རྒྱུ་མེད་དེ་གི་དེ་འདྲའི་ནང་ལ་སྐྱེས་ན་དེ་ནི་ག་ཟེར་རེད། མི་ཚེ་དེ་ཕངས་པོ་རེད། འོ་མི་ཚེ་དེ་འཕྲོ་བརླག་རེད། དེ་ཡང་མི་ཁོམ་པའི་གནས་རེད། ཆོས་བྱེད་པའི་གནས་མི་འདུག་ཨ། ཆོས་བྱེད་བསམ་བློ་ཡང་འཁོར་གྱི་མ་རེད། གལ་ཏེ་འཁོར་བ་ཡིན་ན་སུའི་རྩ་ལ་ཞུགས་ཀྱི་ཡིན་པ། སངས་རྒྱས་བཞུགས་ཡོད་མ་རེད་དེ། དོན་དག་འདིར་ད། གནས་ཡིན་ནོ། ད་ལྐུགས་པར་སྐྱེས་ན་དེ་ཡང་མི་ཁོམ་པའི་གནས་ཀྱི། ང་ཚོ་ལྐུགས་པ་རེད་མི་འདུག་ད། ལྐུགས་པ་ཡང་རེད་མི་འདུག་བ། དེ་ཡང་མི་ཁོམ་པའི་གནས་རེད་མི་འདུག་ག། ལྐུགས་པར་སྐྱེས་ན་རང་རྒྱུད་ལས་སུ་མ་རུང་བ། ཆོས་ཉན་འཆད་སྒོམ་སྒྲུབ་གང་ཡང་བྱེད་མི་ནུས་ཏེ། ལྐུགས་པར་སྐྱེས་སོང་ན་ཁྱེད་རང་གིས་ཆོས་ཉན་ཡང་ཐུབ་མ་རེད། ཁོས་ཆོས་བཤད་ཡང་ཐུབ་མ་རེད། ཆོས་སྒོམ་ཡང་ཐུབ་མ་རེད། ཆོས་སྒྲུབ་ཡང་ཐུབ་མ་རེད། དཀའ་ལས་དཀའ་བ་སྤྱད་ཐུབ་མ་རེད། ཆོས་དེ་སོ་སོ་གི་སློབ་སྦྱོང་བྱེད་ཡོང་དེའི་ཐོག་ལ་བསམ་བློ་ཡང་བཏང་ཐུབ་མ་རེད། ལྐུགས་པ་ཡིན་ན། ལྕེ་ལྐུགས་པ་གཅིག་པོ་རེད་མི་འདུག་ག། སེམས་ལྐུགས་པ་རེད་འདུག་ག་དེ། འོ་དེང་སང་སེམས་ལས་སུ་མི་རུང་ཟེར། རང་རྒྱུད་ལས་སུ་མ་རུང་བས། ཆོས་ཉན་པ་དང་འཆད་པ་དང་སྒོམ་པ་དང་སྒྲུབ་པ་ལ་སོགས་པ་གང་ཡང་བྱེད་མི་ནུས། ལྐུགས་པ་ཞེས་པ་སྤྱིར་ངག་ལྐུགས་པ་ལ་ཟེར་བ་དེ་སྟེ། ལྐུགས་པ་ལྐུགས་པ་ཟེར་སྤྱིར་སྐད་ཆ་བཤད་མ་ཐུབ་མཁན་དེ་ལ་ལྐུགས་པ་ཟེར་ཏེ། ཁ་སྐད་ཆ་བཤད་མ་ཐུབ་མཁན། ལྕེ་ལས་ཞེ་དྲག་འགུལ་སྐྱོད་བཏང་མ་ཐུབ་མཁན། འོ་སྐད་ཆ་བཤད་གོ་གི་མ་རེད། སྐད་ཆ་བཤད་ཐུབ་ཀྱི་མ་རེད། འོ་དེ་འདྲའི་ཅིག་ལ་ལྐུགས་པ་ཟེར་ཡ་དེ་དེ་རེད། ད་ཡིན་ད། རེད་དེ་སྨྲ་ཤེས་དོན་གོ་བ་མི་ཡི་མཚན་ཉིད་མ་ཚང་བས། མི་ཁོམ་པའི་གནས་ཡིན་ཀྱང་མི་ཁོམ་པའི་གནས་ཤིག་ལ་སྐྱེ་བ་རེད། ལྐུགས་པ་དེ། དེང་སང་དབང་པོ་ལྐུགས་ཏེ་ཤིན་ཏུ་བླུན་རྨོངས་སུ་གྱུར་པས། དབང་པོ་ལྐུགས་དེ་ད་རེད་དེ། དབང་པོ་ལྐུགས་ལབ་ན་དེ་ཡག་པོ་འདུག། དབང་པོ་ལྔ་ཡོད་རེད། མིག་རྣ་བ་སྣ་ལྕེ་ལུས་ཡིད། ད་དབང་པོ་དྲུག་བཞག། ད་དེའི་སྟེང་དུ་ཡིད་དེ་ཡང་ལྐུགས་པ་ཡིན་དགོས་ད། དོན་དག་ཆོས་འཆད་ཉན་སྒོམ་སྒྲུབ་གང་ཡང་བྱེད་ཐུབ་མ་རེད། འོ་དེ་དབང་པོ་ལྐུགས་ཏེ་ཤིན་ཏུ་བླུན་རྨོངས་སུ་གྱུར། བླུན་པོ། བ་ལ་བཏགས་བླ་ཞབས་ཀྱུ་བླུན་ན་བླུན་ཟེར་ན་ལྐུགས་པ། བ་ལ་བཏགས་བླ་ན་རོ་བློན་ན་བློན་ཟེར་ན་བློན་པོ་ཟེར་ན་མི་ནི་སི་ཊར། མི་ཆེན་པོ་དེ་འདྲ་རེད། ད་ཡང་ཞབས་ཀྱུ་དང་ན་རོ་ཁ་ཁ་རེད་དོ། བླུན་རྨོངས་སུ་གྱུར་པས་ཆོས་ཀྱི་གོ་བརྡ་མི་འཕྲོད་སོ། བླུན་རྨོངས་སུ་གྱུར་ནས་དེ་ཆོས་ཀྱི་གོ་བརྡ་གང་ཡང་འཕྲོད་ཀྱི་མ་རེད། མི་འཕྲོད་པ་རྣམས་ནི་མི་ཁོམ་པ་ཡིན་ནོ་སོ། ད་འདི་མི་ཁོམ་པའི་གནས་བརྒྱད་ལ་ང་ཚོ་སྐྱེས་པ་རེད་པས། སྐྱེས་རེད་མི་འདུག་ཨ། དེ་ཚོའི་ནང་ལ་ང་ཚོ་སྐྱེས་མི་འདུག་ག། དེ་ཙང་ང་ཚོ་དགའ་བ་སྒོམ་དགོས་རེད། ཨ་ཙི་ངས་སྐྱེ་བ་སྔོན་མ་བསོད་ནམས་ཀྱི་ཚོགས་དེ་ཚོ་ཏན་ཏན་བསགས་ཤག། ད་སྔོན་མ་བསགས་བཞག་པ་དེ་ད་ངས་དཔེ་སོ་སོ་དགའ་བ་སྒོམ་དགོས་རེད། ངས་བསྒྲུབས་པ་རེད། ཡག་པོ་རེད་འདུག། ད་ད་དུང་ད་རེས་མི་ཚེ་འདིའི་ནང་ལ་གོ་སྐབས་བཟང་པོ་ཅིག་རག་པ་རེད། ད་ད་རེས་མ་བསྒྲུབས་ན་དཔེ་བསགས་རེད། རྗེས་མ་ང་མི་ལུས་ཐོབ་ཀྱི་ཡོད་ན་མེད་ན་ཐེ་ཚོམ་རེད། ངོ་དལ་བ་ཟེར་དུས་སྒང་ལ་རང་བཞིན་ང་ཚོ་ལ་དལ་ཁོམ་ཡོད་རེད། ཆོས་བྱེད་ཡས་ཀྱི་གོ་སྐབས་ཡོད་རེད། རེད། ཡོད་པའི་རྒྱུ་མཚན་ཅི་རེད་ཟེར་ན་མི་ཁོམ་པའི་གནས་བརྒྱད་ནང་ལ་སྐྱེས་ཡོད་མ་རེད་ང་ཚོ། རྒྱུ་མཚན་དེ་ཡི་ཕྱིར་ང་ཚོ་དལ་བའི་ས་ལ་སླེབས་ཡོད་རེད། ད་དལ་བའི་ས་ལ་སླེབས་ནས་ད་དུང་དལ་ཁོམ་མེད་པ་བྱས་སོང་ན་དེ་ནི་བློ་ཕམ་པོ་རེད། མི་ལུས་རིན་པོ་ཆེ་དེ་ཆུད་ཟོས་སུ་འགྲོ་གི་ཡོད་རེད་གསུང་ཡས་རེད། དོན་དག་དེ་རེད། དེང་སང་འདི་འཕྲོ་བརླག་མ་བཏང་ཡས་ཐབས་ཤེས་ལ་གལ་ཆེན་པོ་བརྩི་གི་ཡོད་རེད། གལ་ཆེ་ཤོས་དེ་ད་ལྟ་ལས་ཕྱི་མ་དེ་གལ་ཆེ་གི་རེད་དེ། ཕྱི་མ་ག་འདྲས་ཡོང་གི་ཡིན་པ་ད་ལྟ་ནས་བཟོ་བཅོས་བཏང་དགོས་རེད། ད་ལྟ་ནས་མ་བཟོས་པས་ན་ཕྱི་མ་དེ་ཡག་པོ་བྱུང་མ་བྱུང་དེ་སོ་སོའི་ལག་པ་ལ་ཡོད་རེད། འོ་འདི་རྒྱུ་མཚན་དེ་ལ་ལྟོས་ནས་ཆོས་ཡང་དག་པ་ཅིག་ལམ་ལ་འགྲོ་བསམ་གྱི་འདུག་ན། དང་པོ་སོ་སོའི་གི་མི་ལུས་རིན་པོ་ཆེ་དེ་རྩ་ཆེན་པོ་ཡིན་པ་དེ་ཧ་གོ་དགོས་རེད། དངོས་གནས་དལ་བ་བརྒྱད་དང་འབྱོར་བ་10་ཚང་ལྡན་གྱི་ཅིག་རེད་འདུག། དེང་སང་དེ་འདྲའི་ཐོབ་ཡས་དཔེ་མི་སྲིད་དཀའ་ལས་ཁག་པོ་རེད་འདུག་ག། རྒྱུ་མཚན་དེ་ཡི་ཕྱིར་ད་རིང་ང་ཆུད་ཟོས་སུ་བཏང་གི་མེད་བསམ་པའི་གི་ཚ་གྲང་གི་སྡུག་བསྔལ་ག་རེ་ཡོད་ན་ཡང་ཁྱད་དུ་བསད་དང་དུ་ལེན། དཀའ་བ་སྤྱད་བྱེད་ཀྱི་ཡིན་ན། ཨོ་ཕུགས་རྒྱང་རིང་པོ་ཅིག་ལ་བསམ་བློ་བཏང་བ་ཡིན་པ་སོང་ཙང་གནད་འགག་ཆེན་པོ་རེད། སངས་རྒྱས་གོ་འཕང་འགྲོ་ཡས་གལ་ཆེ་གི་རེད་བ། གནས་སྐབས་ཀྱི་ཁེ་ཕན་སོགས་འདི་འདྲའི་ལྟ་ཡས་དེ་ཡིན་ན་ནི་དེ་ཆོས་མ་བྱས་ན་ཡག་རེད། གནས་སྐབས་ཁེ་ཕན་དེ། གནས་སྐབས་ཁེ་ཕན་གང་བྱུང་མང་བྱུང་བྱེད་ཡས་ད་ག་རང་དང་ཁེ་ཕན་ཆེ་ཡོད་རེད། ཡིན་ནའི་ང་ཚོ་ལ་ཕུགས་ཐག་རིང་པོ་ཞིག་ལ་བསམ་བློ་བཏང་གི་ཡོད་པ་སོང་ཙང་འོ་འདི་སྐད་ཆ་བཤད་ཀྱི་ཡོད་རེད། དེང་སང་དལ་འབྱོར་རྙེད་པར་དཀའ་བ་དེ་ངོ་དལ་བ་ཡིན་པ་དེ་སྐད་ཆ་བཤད་ཀྱི་ཡོད་རེད། ངས་ག་རེ་ཟེར་གྱི་ཡོད་རེད། དེ་ཚོ་གི་རྣམ་གཞག་དེ་ཚོ་བཤད་ཡོང་དུས་གང་ན་སེམས་ཀྱི་ནང་ལོགས་ལ་ཨ་ང་དེ་ཚོའི་ནང་ལ་སྐྱེས་མི་འདུག། ང་མི་ལུས་རིན་པོ་ཆེ་ཐོབ་སོང་། ཆོས་བྱེད་ཡས་ཀྱི་དུས་ཚོད་ཁོམ་པ་རེད་ཤག། ཆོས་བྱེད་ཀྱི་ཡིན། དུས་ཚོད་འདི་འཕྲོ་བརླག་བཏང་གི་མེད་བསམ་པའི་འདི་བློ་ཆོས་ལ་ཁུག་ཡས་ཀྱི་ཐབས་ཤེས་ལ་འདི་གསུང་གི་ཡོད་རེད་ད། གཞན་ག་གས་མ་རེད། དམྱལ་བ་ཡི་དྭགས་དུད་འགྲོ་དེ་ཚོ་བཤད་ནས་ག་རེ་ཕན་ཐོགས་ཀྱི་རེད་ཟེར་མཁན་དེ་འདྲ་འདུག་ག། ཕན་ཐོགས་ཀྱི་རེད། དེ་ཚོ་ལ་དཀའ་ངལ་དེ་ཡོད་དུས་ཨ་ཙི་དཀའ་ངལ་དེ་འདྲ་ཞིག་འདུག། དེ་ག་རེ་བྱས་ནས་སྐྱེས་པ་རེད་ཟེར་མཁན་དེ་བསམ་བློ་བཏང་དགོས་རེད། དེ་འདོད་ཆགས་ཞེ་སྡང་གཏི་མུག་གིས་ཀུན་ནས་བསླངས་ནས་ལས་ངན་པ་བསགས་པ་དེ་བྱས་ནས་སྐྱེ་གི་ཡོད་རེད། ད་དེ་རེད་དོན་དག་རྡོག་རྡོག་དེ། རྒྱུ་དེ་དེ་རེད་དོ། ཨོ་དེ་འདྲ་ཡིན་ན་ང་དེ་སྐྱེ་གི་མེད་ཟེར་གི་ན་རྒྱུ་དེ་ཕར་སྤང་དགོས་རེད། བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་རོ། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་ལྡན་པར་གྱུར་ཅིག། འོ་དེ། དེ་སྐྱེ་བ་འབྲས་བུ་སྡུག་བསྔལ་དེ་འདྲ་ཅིག་ཡོད་ན་དེའི་རྒྱུ་དེ་ག་རེ་འདུག་ཨོ་རྒྱུ་དེ་སྤང་དགོས་ཀྱི་ཡོད། རྒྱུ་དེ་སྤངས་སོང་དེ་སྐྱེ་གི་མ་རེད། དེ་ཐག་ཆོད་ས་རེད། འོ་དེ་སེམས་དེ་ཆོས་ལ་ཁུག་ཡས་ཀྱི་ཐབས་ཤེས་ལ་དལ་འབྱོར་མི་ལུས་རིན་པོ་ཆེའི་སྐོར་དེ་བཤད་ཀྱི་ཡོད་རེད། ཨ་ཡ་ད་བསྡད་ཤག་དེ་མཇུག་དེ་ལ་ང་ཚོས་ཆོས་ཉན་པའི་གི་དགེ་བའི་རྩ་བ་བསགས་ཡོད་ཐག་ཆོད་རེད། བསགས་ཚད་གང་པོ་དེ་ཐམས་ཅད་དུ་རང་དོན་མ་ཡིན་པ་བྱས་གཞན་སེམས་ཅན་མང་པོ་ཅིག་སྡུག་པོ་མྱང་གི་ཡོད་རེད་བ། ད་ཅི་བཤད་སོང་ང་། དམྱལ་བ་ཡི་དྭགས་དུད་འགྲོ། དེ་ཚོ་ཁོང་ཚོ་ལ་ཆོས་བྱེད་ལོང་མི་འདུག་བ་སྙིང་རྗེ། དེང་སང་ཁོང་ཚོ་ལ་ཕན་པ་ཤོག་ཅིག་ཁོང་ཚོ་འདི་འདྲ་མྱུར་དུ་ཐར་བ་ཤོག་ཅིག་དེ་འདྲའི་བསྔོ་བ་སྨོན་ལམ་འདོན་པ་ཡིན་ན་ཏན་ཏན་ཁོང་ཚོ་ལ་ཕན་ཐོགས་ཡོད་རེད། ཨོ་དེང་སང་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྔོ་བ་སྨོན་ལམ་འདོན་ཟེར་བསྔོ་བའི་གི་ཕན་ཡོན་དེ་དེ་རེད་དེ། ཡི་དྭགས་དེ་ཚོ་ལ། ཡི་དྭགས་ཀྱི་མིང་གི་ཐོག་ནས་བསྔོ་བ་སྨོན་ལམ་འདོན་པ་ཡིན་ན་ཁོང་ཚོ་ཡང་དེ་ནས་མྱུར་དུ་ཐར་འགྲོ་གི་རེད། དེང་སང་ཁོང་ཚོའི་ཆེད་དུ་ཕན་པར་ཤོག་ཅིག་བསམ་པ་ཐུགས་རྒྱ་ཆེན་པོའི་སྒོ་ནས་ཁོང་ཚོ་ལ་དམིགས་པ་དེ་བྱས་དེ་ནས་བསྔོ་བ་སྨོན་ལམ་འདོན་པ་ཡིན་ན་དེ་ཕན་ཐོགས་ཆེན་པོ་ཡོད་རེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།